དུ་བཤད་པ་སོང་ཡོད་ལ། ཞར་བྱུང་བཤད་པའི་སྐབས་དེ་ན་ཡང་། ཞར་བྱུང་བཤད་པ་དེ་ལ་ནང་གསེས་ཀྱི་ཡང་ས་བཅད་རྣམ་པ་གསུམ་མ་གི་ད་ལྟར། དར་རྒུད་12་བཤད་པ་དང་། རྒུད་དམིགས་བཤད་པ་དང་། དར་དམིགས་བཤད་པ་སྟེ། ད་ཁྱོན་དུ་གི་ས་བཅད་གསུམ་གྱི་སྒོ་ནས་བཤད་གི། ད་དེའི་ནང་གི་དུ་གི་དེ་དང་པོ་འདི་དར་རྒུད་ཅན་པོ་དུ་བཤད་ནི་རེད། དེ་རྗེས་དར་རྒུད་རྒུད་དར་གསུམ་ཟེར། དུ་གི་དར་རྒུད་12། དུ་གི་དར་རྒུད་དར་དེ་ལ་ནང་གསེས་ཀྱི་ལྔ། ད་ཆེ་རིམ་ཡིག་དེ་ནས་ན་ལྔ་ཡོད་གི། དུ་གི་དེ་ལ་ཡང་ད་རུང་ནང་གསེས་ཀྱི་དུ་གི་དབྱེ་བ་ཕྱེ་སོང་ནས་ན་རྒུད་དར་འདི་འདིའི་རྒུད་དམིགས་དེ་ལ་དུ་གི་དེ་རྣམ་གྲངས་མང་བོ་དུ་གི་བརྩི་རྒྱུ་ཡོད་རེད། ད་དུ་གཙོ་བོ་དུ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་ན་དེའི་རྩི་ལུགས་ཆ་ག་དུ་གི་མང་ཟིག་ཡོད་ཁ། ད་དུ་གི་དེའི་ལབ་བཤད་དུ་དུ་གི་ལོག་མིན་གི་སྟེང་མ་བརྩིས་ན་གནམ་ལུགས་སྟེང་མི་ཡོང་གི། དེ་མེད་ཡག་གི། ད་ནི་ད་དུ་སང་ཉིན་གནངས་ཉིན་ཅིག་གི་རྒུད་དམིགས་འདི་བཤད་དང་དུས་དེ་དེའི་སྐབས་བ་བཤད་བྱུང་། ད་རྒུད་དམིགས་དེ་ལ་དུ་གི་དཔེར་ན་རྐྱང་པའི་རྒུད་དམིགས། སྦྲགས་མའི་རྒུད་དམིགས། རུས་ཁམས་ཀྱི་རྒུད་དམིགས། སྤར་ཁའི་རྒུད་དམིགས། དུ་གི་ད་འདི་རྐྱང་རེད། རྐྱང་སྦྲགས་སྤར་སྨེ་རུས་ཁམས། སྤར་ཁ་སྨེ་བའི་རྒུད་དམིགས། རུས་ཁམས་ཀྱི་རྒུད་དམིགས། དེ་ནི་རྒུད་དམིགས་དེ་ལ་དུ་གི་རྣམ་པ་འདི་དུ་གི་ལྔ་ཡོད་རེད། ད་དུ་གི་དར་རྒུད་12། རྒུད་དམིགས་ལྔ་ཟེར། དར་དམིགས་དེ་ལ་ཕྱིའི་དུ་གི་དར་ལོ། ནང་གི་དར་ལོ། གསང་བའི་དར་ལོ། དར་ཁང་80། དེ་འཕྲོ་དུ་གི་ད་རྒུད་དར་དུ་གི་དེ་གཉིས་འཛོམས་གི་དུ་གི་རྣམ་གྲངས། དེ་འཕྲོ་ཡང་དུ་གི་ཁིར་ག་དར་དམིགས་དེ་ལ་ཡང་ཁིར་ག་ཕྱེད་དར་དང་རིང་དར་དུ་གི་ཆེ་ཆུང་དེ་བཞི། ད་ཆ་ཚང་མ་ཡིན་རྒྱུ་ཧ་ར་རྩ་བའི་དུ་གི་སྡོམ་གི་སྟེང་གི་བཤད་ཆགས་ནི་ན་དར་ཁང་80འི་ནང་དུ་གི་འདུས་ཡོང་དགོས་ནི། ད་དེ་མིན་དུ་གི་དར་དམིགས་གི་རྣམ་གྲངས་དེ་དུ་གི་གསུམ་ཡོད་ནི་རེད་ཟེར། ད་ཞར་བྱུང་བཤད་པ་དེ་ལ། དེ་རྗེས་དར་རྒུད་རྒུད་དར་གསུམ་ཟེར་གྱི་དེ། དེའི་ནང་གི་དང་པོ་དུ་གི་དེ་དར་རྒུད་དུ་བཤད་དེ། དང་པོ་འབྱུང་བའི་དར་རྒུད་ནི་ཟེར། འབྱུང་བའི་དར་རྒུད་ཟེར། འབྱུང་བའི་དར་རྒུད་དུ་ཟེར་གྱི་གི་རྒྱུ་མཚན་དུ་ཆི་རེད་འོ་ཟེར་ནས་ན། ད་འདི་དུ་གི་ཤིང་མེ་ས་ལྕགས། ཤིང་མེ་ས་འབྱུང་བ་ཟེར་གྱི་དེ་དུ་གི་འདིའི་འབྱུང་རྩིས་གི་སྐབས་དུ་ན་ཤིང་མེ་ས་ལྕགས་ཆུ་ལྔ་བོ་ད་དུ་ཚང་མ་ཧ་གོ་གི་དུ་ཡིན་ནི། དེ་འདི་དེ་འདིའི་ཤིང་མེ་ས་ལྕགས་ཆུ་ལྔ་བོ་དུ་དུ་གི་ཁིར་ག་ཡར་ར་འཕེལ་དུས་གི་དུ་གི་དུས་ཚོད་ཟིག་ཡོད་ནི། མར་ར་འགྲིབ་དུས་གི་དུ་གི་དུས་ཚོད་དུ་དུ་དངོས་པོ་གང་ཡིན་ན་ཁིར་ག་སྐྱེ་འགག་དུ་གི་བྱེད་ཀྱོ་ཀྱོ་དུ་ཅང་དུ་འདུས་བྱས་ཟིག་འདི་ཡོད་ད་ཡོད་དྲི། ཡིན་དུས་དུ་གི་འདིའི་འབྱུང་བ་ལྔ་བོ་བསམ་བློ་བཏང་སོང་ན་ཁིར་ག་དུ་གི་ད་ཡར་ར་སྐྱེ་དུས་མར་ར་འགག་དུས་ཁིར་ག་དེ་མོའི་དར་རྒུད་གི་རྣམ་པ་ཅན་ཏག་ཏག་དུ་གི་འབྱུང་བ་ཆ་ཡིན་ནི། ཡིན་དུས་དེ་འདིའི་དར་རྒུད་12་ཟེར་གྱི་དུ་རང་ང་ནང་གསེས་གི་དུ་གི་མྱིང་12་དར་གི་བཏགས་བཞག་དེ་ནི་དོན་གི་དུ་གི་འབྱུང་བ་ལྔ་བོའི་དར་རྒུད་ཟིག་བྱ་དགོས། འབྱུང་བ་ལྔ་བོ་དུ་གི་དེ་ཡར་ར་དར་བ་ཆ་ག་གང་རེད། དུ་གི་རྒུད་པ་ཆ་གང་རེད་ཟེར། འོ་ད་འདི་ནང་གི་དཔེར་ན་ཁིར་ག་བཟང་བ་ཆ་ག་འདི་ན་དུ་གི་དཔེར་ན་ཅིག་ཁྲི་གཏེར་ཆེན་ནི་ཉིད་ཟེར་ནི་འདྲ་འདྲ། ཅིག་བསམ་པ་འགྲུབ་ཟེར་ནི་འདྲ་འདྲ། གསོ་ཐུབ་ཟེར་ནི་འདྲ། དེ་ཆ་འདྲ་ཟེར་ན་ཅུང་ཟད་ཡར་ར་དར་གོ་ནོ། གསོ་ཐུབ་འདྲ་ཟེར་ན་ཅུང་ཟད་རྒུད་གོ་ནོ། འབྱུང་བ་ཡིན་ན་དང་པོ་ཡར་ར་སྐྱེ་འོང་དུས་ཅང་འབྱུང་བ་ཧ་ཅང་དར་བ་མ་རེད། དུ་གི་ད་ཁིར་ག་ཡར་ར་སྨིན་ནི་ཁྱེར་འོང་། དཔེར་ན་ངི་ཆོ་ཤིང་ཏོག་ཟིག་ག་མེ་ཏོག་ཟིག་ག་བསམ་བློ་བཏང་བྱུང་ན་དང་པོ་དུ་གི་ཡར་ར་ཅིག་མྱུ་གུ་འདྲ་འབུས་བྱུང་ན་དེ་ཅང་དར་བ་མ་རེད། དེ་འཕྲོ་ཡ་ཅིག་ལོ་མ་ཆ་ག་ཁ་ཕྱེ་འོང་ན་དེ་མ་རེད། ཁིར་ག་ཡ་ཧ་སྨིན་ཚུལ་གི་སྟེང་ཐོན་འོང་རྒྱུ་ཟིག་ག་ད་དེའི་སྐབས་ན་དར་བ་རེད། དེ་འཕྲོ་ཡང་ཧ་ར་རྙེད་དུ་ནི་རྙིང་ཡིན་ནི་ག་ལ་མེད་དུ་འགྱོ་རྒྱུ། འོ་ད་དེ་མོ་ཟིག་ག་དུ་གི་དཔེ་བཞག་ད་མྱི་ཡིན་ན་དུ་གི་དང་པོ་དུ་གི་ཕ་མའི་ཁུ་ཁྲག་གི་སྟེང་རྣམ་ཤེས་དུ་གི་དེ་ས་བོན་བཟུང་དུ་གི་ག་ལེ་ག་ལེ་མར་ར་སྐྱེ། དེའི་སྐབས་ཅང་ཚད་ལྡན་ཡར་ར་དར་བ་ངོ་མ་ཅང་མ་རེད། དར་ཟེར་རྒྱུ་ཁིར་གི་རང་སྟོབས་གི་དུ་གི་བྱ་བ་བྱེད་ནུས་ཀྱང་དེ་དར་བ་ཟེར་དུ་གི་འཇོག་གོ་ནི། འོ་ད་དུ་ཡང་བ་ལང་དེའི་རང་སྟོབས་གི་བྱ་བ་བྱེད་ནུས་རྒྱུ་བ་ལང་ཡང་དུ་གི་ཕྱི་ནང་གི་རྐྱེན་མང་བོ་ཟིག་གི་མར་ར་རྒུད་འགོ་བརྩམས་ཀྱང་ནི་མྱི་གྲབས་ཁ་ར་དུ་གི་ཧ་ར་ཐག་རིང་ང་བུད་འགྱོ་རྒྱུ་ཟེར་གོ་ནི་ར། དུ་གི་དེ་མི་འཇོན་ནས་ལོག་ཀྱང་རྒྱུ། འོ་ད་དེ་མོ་ད་དུ་གི་དེ་འབྱུང་བ་གི་སྟོབས་གི་དུ་གི་བྱེད་གོ་དྲི་ཟེར། འབྱུང་བའི་དར་རྒུད་ཟེར་གྱི་གི་རྒྱུ་མཚན་འདི་དེ་རེད། དང་པོ་འབྱུང་བའི་དར་རྒུད་ནི་ཟེར། ར་བ་བཞི་ནས་སྐོར་འགོ་བྱ་ཟེར་ནི་རེད། དུ་གི་ར་བ་བཞི་ཟེར། ར་བ་བཞི་དུ་དུ་གི་ཆི་ག་སྐོར་འགོ་བྱེད་གོ་འགྲོ་ཟེར་དུས་དུ་ད་གི་ཆི་རྩིས་གི་ནང་འདི་རྩིས་ཟེར་བ་གི་སྨན་གི་ནང་ན་དར་གི་བྱ་གོ་དྲི། ར་བ་བཞི་བོ་དུ་དུ་གི་འདི་ན་ཤིང་འདི་རེད། དུ་གི་ཤིང་མེ་ལྕགས་ཆུ་དུ་དུ་གི་ད་འདི་འབྱུང་བ་ཆེན་པོ་བཞིའི་དུ་གི་ཁིར་གི་འགོ་འཛིན་ས་ཆ་ག་དུ་ར་བ་བཞི་བོ་བྱེད་གོ་དྲི། ད་ངར་ཚེ་འདི་ན་དཔེར་ན་ད་དེང་སང་གསེར་རྩིས་ལྟར་དུ་བརྩི་གོ་དྲི། རྒྱ་ནག་གསེར་རྩིས་ལྟར་དུ་བརྩིས་བཞག་ནས་ན་རྒྱ་ཟླ་དང་པོ་དབུགས་ཐོབ་ནས་བརྩི་གོ་དྲི། དེ་འདི་རྒྱ་ཟླ་དང་པོ་དབུགས་ཐོབ་ནས་དཔེར་ན་དུ་གི་ཕྱི་དབུགས་རྒྱུ་བཞག་ན་དུ་དུ་གི་ར་བ་ཟེར་དུ་ཤིང་གི་འགོ་བཟུང་ཟེར། ད་ར་བ་ཟེར་རྒྱུ་དེ་རབ་འབྲིང་ཐ་གསུམ་ཟེར། ཟླ་བའི་འགོ་ར་བ་གི་འཛིན་སྐོར་གྱི་ཆ་རོ་ཟེར་ན་དཔེར་ན་དུ་གི་ལོ་གཅིག་དུ་དུ་གི་ཤིང་མེ་ས་ལྕགས་གཅིག་ནང་བགོས་ཡོད་བཞག་བཞག་དྲི། ལོ་གཅིག་དེའི་ནང་ཁིར་ག་ཤིང་མེ་འབྱུང་བ་བཞི་དག་ཞིག་འཁོར་འགྱོ་བ་ནི་འཁོར་འགྱོ་བ་དུས་དེ་དང་པོ་ངོ་མ་བོ་དུ་གི་དཔེར་ན་ཤིང་གི་དུ་གི་འགོ་འཛིན་གོ་ནི་དུ་གི་ཕྱི་ཟླ་ར་བ་འགོ་བཟུང་བཞག་དུས་དེ་འབྱུང་བ་ཤིང་ཅན་པོ། ད་ལྟ་གང་ཡིན་ན་ངར་གྱི་ལོ་རྒན་60་སུ་བརྩིས་ན་ཤིང་གི་དུ་གི་འགོ་བཟུང་འགྱོ་བ། དང་པོ་དུ་གི་ལོ་རྒན་60་བརྩིས་ན་ཤིང་བྱི་འགོ་བཟུང་ནི་དུ་གི་ཤིང་གི་འགོ་བཟུང་བརྩིས་དུས་བ། དེ་ཡིན་དུས་ད་ཟླ་བ་གི་དུ་གི་སང་ཉིན་འགོ་བཟུང་བྱུང་ན་དང་པོ་ཤིང་ཟིག་གི་དུ་གི་འགོ་བཟུང་ནི། ཕྱི་ཟླ་ར་བ་དུ་གི་ཤིང་ཁམས་དུ་གི་དེ་ཡར་ཤིང་རྩི་ཁ་འབུས་པ་ལ་སོགས་པའི་དུས་གཟེར་དང་དུ་གི་ཕྱི་སོའི་དུས་རྟགས། ཕྱི་སོའི་དུ་གི་མི་འགྱུར་བའི་གཟེར་ར། ཤིང་རྩི་ཁ་འབུས་པ་ལ་སོགས་པའི་དེའི་གཟེར་ཡོད་དུས་དེ་ནང་གི་དེ་གི་མི་འགྱུར་བའི་གཟེར་ར། དེའི་སྐབས་ནི་ནང་ཁམས་གི་ཁུར་ག་དུས་རྩ་ཟེར་གྱི་ཟིག་ཡོད་རྒྱུ་དེ་གི་ཤིང་ཁམས་ཆུ་རྩ་དེ་གི་ཞག་72ཀྱི་རིང་རྒྱུ་ཡོད་རྒྱུ། ད་དེ་མོ་ཆེ་ག་ད་གོ་སྒྲིག་ས་ར་བཤད་དེ་ཁྱེར་འོང་དུས་དེ་ཤིང་ཁམས་དེ་གི་ཕྱི་ནང་གཉིས་ཀྱི་ཤིང་ཁམས་དེ་གི་རྒྱུ་བ་སྟོབས་སུ་གྱུར་གོ་ནི་མིན། དེ་འདི་ད་ཤིང་ཟིག་ཡོད་ཚུལ་པོ་དེ་མདོར་ན་དཔྱིད་ཟླ་ར་བ་གི་བརྩི་དགོ་ནི་རེད་ཟེར་རེད། ད་ཕྱི་ནང་དེ་གི་བཞར་འོང་དུས་དེ་ཡིན་ནི་རེད། དེ་འདི་འདི་ན་ཡང་དེ་གི་ད་དར་རྒུད་ཡོང་དེ་ར་བ་བཞི་ནས་སྐོར་འགོ་བྱ། དེ་ཡང་ཤིང་རྣམས་སྟོན་ར་སྤྲེ་ཟེར་དེ་གི་ཤིང་རྣམས་དེ། རེད། ད་སྤྱིར་གི་དེ་གི་ཤིང་དེ་གི་དེ་ར་བ་བཞི་བོ་གི་སྐོར་འགོ་བྱེད་དགོས་ཀྱི་རྒྱུ་མཚན་འདི་དེ་གི་རེད། རེད། ད་ནི་ཡང་ཤིང་རྩི་དུས་དེ་དེ་གི་འདི་སྟོན་ཟླ་ར་བ་གི་འགོ་བཟུང་རྩིས་བཞག་འདི་ན་སྤྱིར་ན་ཤིང་ཨ་དེ་འདི་དཔྱིད་ཟླ་ར་བ་གི་འགོ་འཛིན་དགོས་ས་ག་གི་ཅིག་ཤིང་རྩི་གོ་དྲིས་ན་ར་བ་བཞིའི་སྐོར་འགོ་བྱེད་དགོས་ཀྱི་འདི་ཤིང་ཡིན་ན་དེ་འདི་ད་དཔྱིད་ཟླ་ར་བ་ཤིང་མིན་དེ་གི་དཔྱིད་ཟླ་ར་བ་ནས་སྐོར་འགོ་བྱེད་ནི་མི་དགོས་ཟེར་ན་འདི་ན་སྟོན་ཟླ་ར་བ་གི་འདི་སྐོར་འགོ་བྱེད་ཀྱི་གི་རྒྱུ་མཚན་ཆི་ག་རེད་འོ་ཟེར་དུས་དེ། དར་བ་གི་སྟེང་གི་བཟུང་བཞག་ནི་ཚང་མ་དར་ཟེར་ས་བོའི་སྟེང་གི། དེ་འདི་ཤིང་འདི་དག་དེ་དར་བའི་སྐབས་ངོ་མ་བོ་དེ་སྟོན་ཡིན་རེད་ཟེར་བ། ད་དེ་དག་འདི་དག་རྒྱུ་མཚན་ན་འབྲེལ་བ་ཞིག་ནང་ན་དེ་མོ་ཟེར་བ་འགྲོ། དཔེར་ན་ཤིང་འདྲ་ཟེར་ན་ཤིང་དག་ད་སྟོན་ཁ་ཆི་ག་དག་དར་བ་འགྲོ་ཟེར་དུས་ཤིང་གི་དག་ལོ་འབྲས་དཔེར་ན་ཤིང་ཏོག་ཟིག་ཡོད་ཚ་ཟེར་ན་ཁུར་ག་སྟོན་གི་ཐ་ཚོད་ན་ཡག་ལོ་འབྲས་ཕུན་སུམ་ཚོགས་སྨིན་ནི་ནི་ཁུར་ག་ཚད་ལྡན་འདྲ་བོའི་སྟེང་དག་ཐོན་དུ་དོན་ནི་རེད་ཟེར། འོ་ད་དེ་འདི་དག་དར་བ་གི་སྟེང་གི་ཚང་མ་འགོ་བཟུང་། འདི་ནང་ན་ཡོད་ཡོད་པོ་དེ་དར་བ་གི་སྟེང་གི་འགོ་བཟུང་། སྐོར་འགོ་ཆེ་ག་བྱེད་ས་དེ་དར་བ་གི་སྟེང་གི་འགོ་བཟུང་བཞག་དེ་དེ་གི་རེད། ད་རྒྱུ་མཚན་དེ་རེད། ཇི་མ་ཏོ་ཁྱེད་རྣམ་པས་འོ་ཤིང་དབུགས་ད་དཔྱིད་གི་མི་སྐོར་ར་སྟོན་གི་སྐོར་སྟོན་གྱི་ཆ་རོ་བསམ་ན་དར་བ་ནས་འགོ་བཟུང་ནི་རེད་ཟེར་གོ་ནི། དེ་ཡང་ཤིང་རྣམས་སྟོན་ར་སྤྲེ་ཟེར། སྤྲེ་གི་འགོ་བཟུང་གོ། སྤྲེ་གི་འགོ་འཛིན་གོ་ཅི་ཆ་རོ་ཟེར་ནི་ན། ད་འདི་དག་གི་དེ་དཔེར་ན། འདི་དག་གི་སྟོན་ཟླ་ར་བ་སྤྲེ་ཡིན་གྱི་གི་རྒྱུ་མཚན་ན་དག་གི་འབྱུང་རྩིས་གི་ནང་ན་འདིར་གི་བྱ་དཀའ་གི། དག་དཔེར་ན་ཤིང་ཏོག་དེ་སྟོན་གི་དུས་ན་དག་གི་སྤྲེ་གི་རྣམས་གི་ཤིང་ཏོག་ཐོགས་པའི་དུས་ཡིན་ནི་རེད་ཟེར་བ་གི། དག་སྟོན་དུས་སྟོན་ཟླ་ར་བ་དག་གི་སྤྲེ་གི་ཤིང་ཏོག་ཐོགས་པའི་དུས་ཡིན་ནི་གི། ད་དུས་དེ་དག་གི་ཁུར་ག་མི་འགྱུར་ནི་མྱིང་ཟིག་བཏགས་གོ་དུས་དེ་འོ་སྟོན་ར་སྤྲེ་གི་ཟླ་བ་ཟེར། འོ་ད་དེར་གི་ས་ར་བཞག་རུང་དུས་དག་གི་ཁུར་ག་དཔྱིད་ཟླ་ར་བ་སྟག་ག་དག་གི་ཐོན་ནི་ཁྱེར་འོང་རེད། དཔྱིད་ཟླ་ར་བ་སྟག་ག་ཐོན་ནི་ཁྱེར་འོང་རེད། སྟག་ཐོན་འོང་སྐྱིད་པོ་ཡང་གཅན་གཟན་ཐམས་ཅད་གི་དག་ནང་གི་ད་ཆིག་ཟེར་བ་ད་ཅིག་ཁུར་ག་འཇིགས་སུ་རུང་བ་ཟེར་ན་སྟོབས་ཤུགས་དང་ལྡན་པ་དག་སྟག་རེད། དེ་འདི་སྟག་གི་མགོ་བྱས་ད་དག་གཅན་གཟན་ཡོངས་རྫོགས་དུ་བོད་ཟླ་11པ་ནས་འགོ་བཟུང་ཟེར་གོ་བ། དག་ད་འདི་ཁུར་ག་འཇིགས་གོ་ནི་རེད་ཟེར། དག་འདི་ད་ཕོ་མོ་དག་བཞུར་ཟེར་གོ་ནི་རེད། འོ་ད་མདོར་ན་ཧར་ཚང་འགྱོ་རྒྱུ་ཅན་པོ། དེའི་དག་མགོ་དུ་བཟུང་ནི་རེད་ཟེར། དག་སྟག་དེ་མོ་ཁི་ད་འདི་ཁུར་གི་མྱིང་བཏགས་རྒྱུ་ཆ་ག་ཁུར་ག་ཟླ་བ་12པོ་དང་དེ་རང་རང་གི་དག་གཟེར་འདྲ་བོ་བྱ་མི་འགྱུར་བའི་གཟེར་འདྲ་བོ་བྱ་འགྲིག་ཏུ་དོན་ནི། འོ་དེ་འདི་སྟོན་ར་སྤྲེ་ཟེར་གྱི་ད་དག་སྤྲེ་གི་ཤིང་ཏོག་ཐོགས་པའི་དུས་ཟེར་དག་དེར་གི་ཟེར་གོ་རེད། སྟོན་ར་སྤྲེ་གི་ནས་འགོ་འཛིན་གོ་ནི་རེད་ཟེར། ད་དག་གོ་བ་ཤིང་ཡིན་དུས་ཟེར་བཞག་རེད། ད་དག་སང་ཉིན་གི་ཅིག་རྩི་དུས་ཆི་ཟིག་རྩི་རྒྱུ་རེད་ཟེར་དུས་ཁྱོད་ཀྱི་གང་ཟག་གི་དཔེར་ན་སྲོག་ལུས་དབང་ཐང་རླུང་རྟ་ཆ་རྩི་རྒྱ་ཁ་ཡོད་དུས་དེ་ད་དེ་ནི་གི་གང་ཤིང་ཡིན་ན་ཟེར་ནི་རེད། ད་མདོར་ན་སྲོག་ཤིང་ཡིན་ན་ལུས་ཤིང་ཡིན་ན་དབང་ཐང་ཤིང་ཡིན་ན་རླུང་རྟ་ཤིང་ཡིན་ན་མདོར་ན་ཤིང་ཟིག་རྩི་རྒྱུ་ཡོད་དུས་དེ་སྤྲེ་གི་ནས་འགོ་བཟུང་རྩི་ཞོག་ཟེར། སྟོན་ཟླ་ར་བ་སྤྲེ་གི་ནས་ལྕགས་ཕོ་སྤྲེལ་ནས་སྟེང་གི་ད་ཁི་ག་ཡོད་ལུགས་ལྟར་དུ་རྩིས་བཞག་ན་ཡང་འདི་འཛུགས་ཡིག་དང་ཁ་སང་གི་ནས་ངར་ཅིག་གནས་ཕྱོགས་འབྱུང་བ་ཡིན་ཟེར་གྱི་ཟིག་ད་ལོ་སྐོར་12པོ་བཀོད་ཆོག་ད། འོ་དེ་ལྟར་དུ་ནི་སྤྲེལ་ཟེར་ས་བོའི་སྟེང་གི་དབུགས་རྒྱུ་ཟེར། དེ་དག་ང་དབུགས་རྒྱུ་ང་འཛག་ཡིག་སྐོར་རེ་རིམ་པ་བཞིན་དུ་དཔེར་ན་མཚམས་ཆ་ག་རེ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 ་སོང་། འོ་ད་དེར་གི་དཔེར་ན་དབུགས་རྒྱུ་ང་ནི་ལུས་རྫོགས་བརྩིས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་དར་བ་རྒུད་པ་ན་བ་ཤི་བ་དུར་ཞུགས་ཟེར་12པོ་བཀོད་ཆོག་དཔེར་ན་སྤྲེལ་གི་མགོ་འཛིན་རྒྱུ་ཅན་ཟེར་ན་ལྕགས་སྤྲེལ་གི་སྟེང་གི་མགོ་བཟུང་ནི་དེར་གི་བཀོད་དགོས་རེད་ཟེར། དེ་ཡང་ཤིང་རྣམས་སྟོན་ར་སྤྲེལ་ཟེར། མེ་རྣམས་དགུན་ཟླ་ར་བ་ཕག་ཟེར་ནི་རེད། དེ་གི་སྤྱིར་ན་མེ་དེ་གི་མེ་ཁམས་ཁུར་ག་དུས་གི་དུས་ཚོད་ཀྱི་སྟེང་གི་མེ་དེ་གི་སྟོབས་སུ་གྱུར་གོ་ཀྱོག་དབྱར་ཁ་དེ་ཚང་མ་གི་ཅིག་གོ་གི་རེད། དབྱར་ཁ་དེ་གི་ཚད་པ་སྟོབས་སུ་གྱུར་གོ་ནོ་དེ་དེ་གི་ནང་གི་ལུས་ཡ་བསམ་བློ་བཏང་ན་དེ་གི་འདི་དེ་གི་ད་འདི་འདི་རེད། སྙིང་མེ་ཁམས་དེ་གི་དེ་སྟོབས་སུ་གྱུར་གོ། མེ་ཁམས་གི་རྩ་སྟོབས་སུ་གྱུར་གོ་ནི་རེད། དེ་འཕྲོ་དེ་གི་དཔེར་ན་ཕྱི་རོལ་ན་ཡིན་ན་མེ་སྟོབས་སུ་གྱུར་གོ་ནི་རེད། དྲོད་དེ་གི་ཡར་འཕེལ་རྒྱས་འགྱོ་གོ་ནི་རེད། ད་ནི་ཡིན་ན་ཡང་འདི་ན་དེ་གི་དེ་མེ་རྣམས་དགུན་ཟླ་ར་བ་ཟེར་ནང་རྐྱེན་འཁྱག་དུས་དགུན་ཁ་ར་བ་མགོ་བཟུང་བཞག་ས་དེ་ཆ་རོ་ཟེར་ནས་ན། དེའི་ཐ་ཚོད་ན་མེ་དེ་ཧ་ཅང་དེ་གི་དེ་འབྱུང་སླ་བ། མེའི་དངོས་པོ་ཟེར་གོ། ཁིར་ཀ་དཔེར་ན་དངོས་པོ་གང་དང་གང་ཡིན་ན་ད་མེ་འབྱུང་རུང་གི་དངོས་པོ་ཟེར་ནས་བཟུང་སྟེ་ཟེར་གོ། ཤིང་འདྲ་ད་གཙོ་ཤིང་འདྲ་འདི་མོ་ཞིག་བསམ་བློ་བཏང་ད་ནི་ཉན་གི། ཤིང་འདི་མོ་ཞིག་བསམ་བློ་བཏང་ནས་ན་ཁིར་ཀ་མེ་རྡུལ་དུ་དེ་གི་གལ་ཏེ་མེ་འཕྲད་ཆགས་ན་ཧ་ལས་པ་དེ་གི་སྟོབས་སུ་གྱུར་ཏེ་དོ་ནི་སྐབས། དེའི་ནང་གི་དཔེར་ན་ཆུའི་མྱེ་ཡ་ར་མི་འཕེལ་སྐྱ་ཀིར་འགྱུར་རྐྱེན་ངོ་མ་བོ་ཆུ་མིན། ཆུ་རྩ་བ་ནས་དེ་ག་ར་ཆུའི་ནུས་པ་དེ་གི་བཞག་ནི་ནི་མེ་དེ་གི་དེ་མེའི་རྡུལ་ཤུགས་དེ་གི་ཡ་ར་ཆེ་དེ་དོ་དུས་དེར་དགུན་ཁ། ད་མདོར་ན་ཚང་མ་སྐམ་དེ་དོ་དུས་དེ་ཡིན། ཆུ་དེ་སྐམ་ཟིག་དགུན་ཁ་དེ་གི་ཆུ་ཚང་མ་སྐམ་སོང་ནི། སྐམ་སོང་དུས་དེ་མེའི་རྡུལ་དེ་གི་སྟོབས་སུ་གྱུར། གལ་ཏེ་མེ་དང་འཕྲད་ཆགས་ནས་ན་མེ་དེ་གི་ཧ་ཅང་དེ་གི་རྒྱས་རུང་བ། དེ་མོ་ཟིག་ནི་རེད་ནི། དེ་འདི་དགུན་ཟླ་ར་བ་དེ་གི་དགུན་ཟླ་ར་བ་དགུན་ཟླ་ར་བ་ཟེར་ན་ད་རང་སྨོས་ནི་རེད། དེ་གི་ཕག་གི་མགོ་འཛིན་དགོས་ཀྱི་རྒྱུ་མཚན་དེ་གི་རེད་ཟེར། ད་ངེད་ཅག་གི་ད་ཨམ་ཕྲུག་དར་རྒུད་གི་མགོ་བཟུང་བཞག་དུས་ཀྱང་དགུན་ཟླ་ར་བ་ཅང་ཟེར་མི་དགོས་གི། ད་བཤད་ན་ཕག་གི་མགོ་བཟུང་བཞག་དུས་ཉན་ནི། འོ་ད་དེ་རེད། དགུན་ཟླ་ར་བ་ཕག་ཟེར། འོ་ཆིག་ཟེར་ཡོད། དེ་གི་མེ་གནམ་དགུན་ཟླ་ར་བ་ཕག་ཟེར། ལྕགས་གནམ་དཔྱིད་ར་སྟག་གཉིས་བཟུང་ཟེར། ད་ལྕགས་ཆ་ག་དེ་གི་དཔྱིད་ཟླ་ར་བ་སྟག་གཉིས་དེ་གི་འཛིན་དགོས་ནི་རེད་ཟེར། ད་དེ་གི་འཇིག་རྟེན་གི་བྱེད་ལས་ཟིག་ག་བཞག་བཤད་ད་གི་དེ་གི་རྩིས་ཞིག་ནང་ན་ད་དེ་གི་ཡིན་ན་ཐང་མིན་ན་ཐང་། དེ་གི་དཔེར་ན་དཔྱིད་ཁ་དེ་གི་དེ་ད་གནའ་གི་དེ་གི་འཚོ་བ་དེ་ནི་བྱ་ནན་གྱི་རེད། ད་ཚང་མ་ཅིག་དེ་གི་ས་ཆུ་ལྷོད་དུ་ཁྱོང་སོས་དུ་ཁྱོང་དེ་ལས་ཀ་དེ་གི་འགོ་བཙུགས་ཁྱོང་ཁང་ཁྱིམ་ཁང་བ་ཤིང་ལས་ལ་སོགས་པ་ཚང་མ་ལྕགས་ག་བརྟེན་ནི་དེ་གི་ལས་དགོས་ནི་རེད་ནི། དེ་འདི་ལྕགས་གི་ལས་དེ་གི་སྟོབས་སུ་གྱུར་ཏེ་ལྕགས་གི་བྱེད་ལས་དེ་གི་སྟོབས་སུ་གྱུར་འོང་རྒྱུ་དེ་དཔྱིད་ཁ་ནས་འགོ་བརྩམས་འོང་རེད་ཟེར། འོ་ད་དེ་ཟེར་བཞག་ཟེར་ཏེ། དེ་འདི་དེ་གི་དཔྱིད་ཟླ་ར་བ་ལྕགས་གཉིས་དེ་གི་འགོ་བརྩམས་དགོས་ནི་རེད་ཟེར། ས་ཆུ་དབྱར་ར་སྦྲུལ་གཉིས་བརྩམས་ཟེར་དུས་དེ་གི་ས་དང་ཆུ་གཉིས་ཀ་དབྱར་ར་སྦྲུལ་གཉིས་བརྩམས་བཞག་རེད་ཟེར། ད་དེ་གི་བཤད་ན་ས་འདྲ་ཟེར་ན་ཅང་མི་གོ་རེད། དཔེར་ན་གི་ཅིག་དེ་གི་ལོ་གཅིག་དེའི་ནང་དུ་མཚམས་ཆ་ག་ན་ཡོང་དགོས་ནི་རེད། སྟོན་འགོ་ན་ཡོང་དགོས་རེད། དགུན་འགོ་ན་ཡོང་དགོས་རེད། དབྱར་གི་འགོ་ན་ཡོང་དགོས་རེད། དཔྱིད་གི་འགོ་ན་ས་སྐམ་གི་དེ་གི་དུས་ཟིག་ཡོང་གི་དེ་ཡོད་རེད། དེ་འདི་ཅང་དུས་ཚོད་གི་དེ་གི་ངོས་མི་ཟིན་རེད། ད་དེ་འདི་ལྷ་ན་ར་ཆུ་དང་གཉིས་ཀ་མཉམ་དུ་བཞག་རེད་ནི། དབྱར་ར་དེ་གི་དབྱར་ར་ནས་དེ་གི་དབྱར་ར་སྦྲུལ་གཉིས་བཟུང་བ་ཞོག་ཟེར། དེ་ཆ་རོགས་དེ་དུས་དབྱར་ར་གི་བཟུང་བཞག་ན་ད་ཆུ་ད་ཅིག་གོ་རྒྱུ་ཡག་གི་རེད། དེ་དཔེར་ན། དབྱར་ཁ་དབྱར་ར་དེ་གི་ཆུ་དང་བཞག་རེ་ཞོག་རེད། དེ་ཁུར་ག་ཆུ་རྒྱས་དུས་རེད། ཆུ་ཁམས་དེ་གི་རྒྱས་དུས་རེད། དེ་གི་དབྱར་ར། འོ་དེ་འདི་དེ་ཉན་འདི་འདུག་རེད། ད་ནི་ས་འདྲ་དེ་མིན་ན་མི་ཉན་ག་བསམ་ན། འདི་ཀུན་འབྱུང་ཨ་ལུའི་འབྱུང་བ་འཐོར་སྡུད་ཟེར་གྱི་དེའི་ནང་ན་འདི་ས་ཆུ་གཉིས་ཀ་ལྷ་ན་བརྩི་དགོས་ཀྱི་གི་རྒྱུ་མཚན་ཟིག་བཤད་དང་། ས་ཆུ་གཉིས་ཀ་ལྷ་ན་བརྩི་དགོས་ཀྱི་གི་རྒྱུ་མཚན་འདི་ཆི་ག་རེད་འོ་ཟེར་ནས་ན། ས་ཆུ་གཉིས་ཀ་དར་རྒུད་དུས་མཉམ་དུ་བཤད་ནི་རེད་ཟེར་ཡག་དེ་གི་རེད། ས་ཆུ་གཉིས་ཀ་དར་རྒུད་དུས་མཉམ་དེ་ཆི་ཟེར་གྱི་དྲིས་དུས་དེ་དར་རྒུད་དུས་མཉམ་དུ་ཁྱུང་ནག་གི་དར་རྒུད་དུས་མཉམ་ཟེར་གྱི་དེ་དེ་གི་འདི། དཔེར་ན་འཁང་དུས་ལྷ་ན་འཁང་འགྱོ་རེད། བཞུ་དུས་ལྷ་ན་བཞུ་འགྱོ་ནི་རེད། ད་དེ་གི་དེ་དཔེར་ན་རྒྱས་ཟེར་གྱི་དེ་ཁུར་ག་དེ་གི་ཡ་ར་ཡ་ཧ་ཡི་ཆུ་ལྷོད་དུ་ཁྱོང་བཞུ་ཡིན་ནི་འཁང་མེད་ནས་ལོག་ས་ར་ཁུར་གི་སྟོབས་ཁུར་གི་ནུས་པ་འདྲ་བོ་ཡ་ར་སྟོབས་སུ་གྱུར་སོང་ནོ། འོ་དེ་དེ་གི་དེ་ཁུར་ག་བཞུ་སོང་ནོ། དཔེར་ན་ཆུ་ཡིན་ན་ཁུར་ག་ཡ་ཧ་ཡི་ཆུ་ཁུར་གི་དངོས་པོ་ངོ་མ་བོ་དེ་གི་འགྱོ་ཐུབ་ནོ། ས་ཡིན་ན་དེའི་སྐབས་ན་ཁུར་ག་འཁྱག་གི་བསྡམས་པ་ལ་སོགས་པ་མེད་དུ་ནི་ས་ར་དྲོ་ཡིན་ནི་དེ་གི་དེ་ད་འབྲས་བུ་སྨིན་པ་དེ་ལོ་ཏོག་སྨིན་པ་ལ་སོགས་པའི་བྱེད་ལས་བྱེད་ནུས་ནུས་པ་ཅན་དེ་མེད་དེ་གི་ལོག་གི་ཁྱོང་རྒྱུ། དེ་ཡ་ར་དར་བའི་སྐབས་རེད། རྒུད་པའི་སྐབས་ན་གཉིས་ཀ་མཉམ་དུ་རྒུད་འགྱོ་རེད་ཟེར། དགུན་ཁ་དེ་གི་དེ་ཆུ་ཡིན་ན་དེ་གི་དར་རྒྱས་དར་ར་དེ་གི་ལོག་འགྱོ་རྒྱུ། ས་ཡིན་ན་ཁུར་ག་དེ་གི་ཧ་ར་ཆུ་གི་དེ་གི་ད་ཧ་ར་བཟུང་ནི་དར་གི་རྣམ་པ་ཉིད་དུ་གྱུར་འགྱོ་རྒྱུ། དེ་དེ་གི་དེ་ས་ཆུ་གཉིས་ཀ་དར་རྒུད་དེ་གི་གཅིག་ཡིན་ནི་གི་མཉམ་དུ་བརྩི་བཞག་དགོས་ནི་རེད་ཟེར། འོ་དེ་གི་སོང་བ་གི་ད་ས་ཆུ་དེ་གི་དབྱར་ར་སྦྲུལ་གཉིས་བརྩི་དགོས་ཀྱི་དེ་གི་ཡིན་ཟེར་རེད། ས་ཆུ་དབྱར་ར་སྦྲུལ་གཉིས་བརྩམས་ཟེར། ད་ལྟ་སྐོར་འགོ་ཆ་ག་རེད། གོ་ཐ་རེད། སྐོར་འགོ་ར་བ་བཞི་ནས་སྐོར་འགོ་བཤད་དུས་ད་ཅི་དཔེར་ན་ཡ་གྲོགས་ལས་དབང་ལུང་ཆ་ག་ས་ཆུ་ཟིག་ཡིན་ན་དེ་གི་དེ་དབྱར་ར་སྦྲུལ་སྦྲུལ་གི་སྟེང་གི་འགོ་བཟུང་བརྩི་དགོས་ནི་རེད་ཅེས་བཞག་ནི། སྦྲུལ་རྟ་རེད་ན་དབུགས་རྒྱུ་མངལ་གནས་ཟེར། སྦྲུལ་གི་སྟེང་གི་སྦྲུལ་རྟ་གི་སྟེང་ག་ར་དབུགས་རྒྱུ་མངལ་གནས་ཟེར་གཡས་སྐོར་རེ་འགྱུར་དགོས་ནི། འོ་དེ་གི་དཔེར་ན་ད་ལྟ་ཤིང་གནམ་སྟོན་ར་རེད། དེ་གི་ཤིང་གནམ་དེ་གི་དགུན་ཟླ་ར་ཤིང་གནམ་སྟོན་ཟླ་ར་བ་སྤྲེལ་ཟེར་དྲ། འོ་ད་སྤྲེལ་གི་དེ་རྩིས་ཚར་སོང་། དེ་དགུན་དེ་གི་མེ་དགུན་ཟླ་ར་བ་ཕག་ཟེར་བཞག་དེ་ཕག་གི་སྟེང་གི་ཕག་བྱི་བ་ར་དེ་དེའི་སྟེང་ས་ར་དབུགས་རྒྱུ་མངལ་གནས་ལུས་རྫོགས་རྩིས་པ་ཁྲིད་བྱེད་གོས་གྱོན་ཟེར། ད་ཁར་སང་ཁ་ཉིན་ལོ་སྐོར་12་འདིའི་སྟེང་བཀོད་ན་ན་མ་ན་ཡི་འོ་ཚང་མ་གཡས་སྐོར་ཡིན། མདོར་ན་དེ་གི་དབུགས་རྒྱུ་གི་འགོ་བཟུང་དེར་གི་བརྩི་དགོས་ནི་རེད་ཟེར། སྐོར་འགོ་དེ་དེར་གི་བརྩི་དགོས་གི། ད་དེ་རྩི་ཤེས་གི་རེད། ར་བ་བཞི་ནས་འོ་འདི་ས་ཆུ་དབྱར་ར་སྦྲུལ་གཉིས་བརྩམས་ཏེ། ད་དེ་གི་དར་རྒུད་12་པོ་ངོས་བཟུང་ནས། དབུགས་ལེན་མངལ་གནས་ལུས་རྫོགས་གསུམ་ཟེར། ད་དབུགས་ལེན་ཟེར་རྒྱུ་དེ་དེ་གི་ཁུར་ག་ངོ་བོ་འདྲ་བོ་གང་ཟེར་ཟེར། དབུགས་ལེན་ཟེར་རྒྱུ་ངོ་བོ་དེ་འདི་དེ་གི་ཚེ་སྔོན་མའི་གནས་སྐབས་བཞག་ག་གི་གཅིག་གི་གཅིག་རྟེན་འབྲེལ་12་སོ་ཚེ་གསུམ་མ་རྫོགས་རྒྱུ། ཚེ་གཉིས་རྫོགས་རྒྱུ། ཚེ་བདུན་གི་ནང་རྫོགས་རྒྱུ། དེ་མོ་བྱ་རྒྱུ་དེའི་ཐང་འདྲ་འདྲ་ཟིག་གི་འདི་ཚེ་དེ་གི་གཉིས་འགྲིག་གི་ནང་བཞག་བྱ་ག་གི་དེ་གི་འདི་རྟེན་འབྲེལ་གཅིག་རྟེན་འབྲེལ་ཟེར་དར་རྒུད་12་དེ། དེ་འདི་དབུགས་ལེན་ཟེར་རྒྱུ་དེ་ཚེ་སྔོན་མའི་དབུགས་ཧ་ར་བཏང་བཏང་ནོ། ད་སྐྱེ་བ་སྔོན་མའི་དེ་གི་དབུགས་དེ་བཏང་བཏང་ནོ་མྱིང་ང་དབུགས་ལེན་ཟེར། མངལ་གནས་ཟེར་དུས་དེའི་འཕྲོ་གི་དེ་གི་དེ་བ་ཕྲུག་གི་སེམས་ཅན་དེ་མིའི་མངལ་ར་ཡ་ར་ཞུགས་བཏང་ནོ་མྱིང་ང་མངལ་གནས་ཟེར། ལུས་རྫོགས་ཟེར་དུས་ལུས་གི་དེ་ལུས་གི་ནང་གི་དེ་གི་ད་མ་མངལ་གི་ནང་གི་སྐྱེ་མཆེད་12་པོ་ཡ་ར་རྫོགས་སོང་ནོ། ད་ཡ་ར་སྨིན་རྒྱུ་ཚང་མ་སྨིན་ཚར་ནོ། ད་རུང་ཡ་ར་ལག་ཁྱག་མ་སྨིན་ནོ། ཁུར་གི་ཚང་དགོས་རྒྱུ་ཆ་ག་རྩ་རེ་དབང་པོའི་རྩ་རེ་ཚང་མ་ཡ་ར་སྨིན་སོང་ནོ། ད་མདོར་ན་སྐྱེ་མཆེད་དྲུག་རྫོགས་པ་ཟེར་རྒྱུ་རྟེན་འབྲེལ་12་ནང་ནོ་ཅོ་དེ་ཟེར་ག་གི་དེ་གི་དེ་གི་ལུས་རྫོགས་ཟེར། ད་དེ་གི་ལུས་རྫོགས་དེ་གི་ད་ཁུར་གི་ཟླ་བའི་ཁ་ལོང་ནི་ད། རྩིས་ཁྱེར་འོང་གོ་རེད། རྩིས་པ་རེད། རྩིས་ནི་ད་དེ་གི་རྒྱལ་རུ་སྤྲེའུ་ལ་སོགས་པ་ཁྲུས་བྱེད་རྒྱུ་ད་དེ་མོ་དེ་གི་ རེད། ད་རྒྱལ་རབས་བྲིས་མིན་ན་དེ་གི་འཛམ་གླིང་གི་སྟེང་ན་རྒྱ་ལ་སོགས་པ་འདི་མོ་ཅིག་གིས་དེ་གི་བརྩིས་མ་ཐག་ཏུ་དེ་གི་ཁྲི་ཀ་ཁྲིད་ཡ་ཀྱོ་དེ་མོ་རེད། ངར་ཤ་བོད་པ་ཆ་འདྲ་ཟེར་ན་ཅང་དེ་མོ་བྱས་ན་ཅང་གཙང་སྦྲ་གི་འདུ་ཤེས་གཞན་འདྲ་དེ་མོ་ཡོད་མི་ཤེས་ནི་མི། མདོར་ན་བརྩིས་མ་ཐག་ཏུ་ཁྲིད་དགོས་ནི་རེད་ཟེར། དེ་གི་ཁྲི་བྱེད་དེ་གི་ད་ཡ་གོ་བསྐོན་རེད། དེ་གི་དེ་ཡ་ར་ལག་ཀྱག་ལས་བྱེད་ར་འཛོང་རེད། དེ་གི་ད་དར་བ་རེད། དེ་གི་ཡང་མ་ར་རྒུད་པ་ན་བ་ཟེར། དེ་གི་ན་ནིང་འཕྲོ་དེ་གི་འཆི་བ། ཤི་ནིང་འཕྲོ་རི་ཁྲོད་རོ་དུར་ཁྲོད་དུ་བསྐྱལ་ད་ནོ། འོ་དེ་ད་ཚེ་གཉིས་ཀྱི་སྟེང་ང་དེ་གི་བཤད་ཆ་དེ་ཁུར་གི་འདི་ངོ་བོ་འདྲ་བོ་ཆ་དེ་མོ་ཟིག་དེ་འཕྲོ་འདི་ཆ་ག་ཚང་མ་དེ་ལོ་སྐོར་12་གི་སྟེང་བཞག་རུ་བཤད་གོ་དེ་བཞག་ར་ཟ་གི་ཆ་ཅིག་བཤད་ད་ན་བཤད་དེ་བཤད་དུས་དེ། དེ་འདི་དབུགས་ལེན་ཅན་པོ་དེ་ཕྱི་བ་དེ་གི་བཞག་རུ་བཤད་དེ། ད་ཕྱི་བ་ལོ་མགོ་མིན། དབུགས་ལེན་དེ་གི་ཕྱི་བ་བཞག་རུ་བཤད་དེ། ཆི་རོ་ཟེར་དུས་དེ་དབུགས་ལེན་ཟེར་གྱི་དེ་དེ་གི་ད་ཕྱི་བ་དེ་གི་དེ་ཁོང་དེ་དེ་གི་དཔེར་ན་ཕྱི་བ་དེ་ཁོང་གཅིག་ནས་འཛུལ་ཁོང་གཅིག་གཞན་པ་ཟིག་གི་ནང་དེ་གི་བུད་སྐྱོད་ནི་རེད་ཟེར། དཔེར་ན་འདིའི་ཁོང་གི་ནང་གི་ཡོང་ནི་དེ་ཁོང་མིན་ནོ་ནང་། འོ་དེ་འདི་དེ་དཔེར་ན་འདིའི་ནང་གི་དབུགས་བཏང་ཡིན་ནི་མིན་ཚ་ཟིག་ག་དབུགས་བླངས་འགྱོ་ནི་རེད་ཟེར། དབུགས་ལེན་ཟེར་དེ། དབུགས་ཟེར་དབུགས་བཏང་བ། དབུགས་ལེན་ཟེར་གྱི་དེ་ཕྱིར་གི་ངོས་འཛིན་ས་བོ་དེ་དབུགས་སྐྱེ་བ་སྔོན་མའི་བཏང་ད་ནོ་ཟེར་ག་གི། ད་ནི་འདི་ན་ཡང་ཕྱི་བ་གི་བཏང་དཔེ་བཞག་ད་འདི་དེ་འདིའི་ནང་གི་དབུགས་བཏང་ཡིན། འདིའི་ནང་གི་གཞན་པ་ཟིག་གི་ནང་ཧ་ར་ཁོང་གཞན་པ་བོའི་ནང་འཛུལ་སོང་ནོ་མྱང་དབུགས་དེ་གི་གཞན་པ་ཟིག་དེ་གི་དབུགས་གཞན་པ་ཟིག་བླངས་བཞག་ནོ། དབུགས་ལེན་དེ་གི་ཕྱི་བ་དང་སྦྱར་དགོས་ནི་རེད་ཟེར། དབུགས་ལེན་ཟེར། འོ་མངལ་གནས་དེ་གི་རླུང་དང་སྦྱར་དགོས་ནི་རེད་ཟེར། མངལ་གནས་དེ་ཆི་རོ་དེ་དུས་མངལ་ན་གནས་ནི་སེམས་ཅན་ཟིག་གི་ནང་ན་དེ་གི་མངལ་ན་དེ་གི་ལུས་པོ་སྟོབས་སུ་གྱུར་རོ་ནི་ཟིག་ག་རླུང་གིས་བཟུང་ནི་རེད་བྱ་གི། དེ་དེ་ཡིན་ནི་ཚ་ག་དེ་གི་དེ་ཡིན་གྱི། ད་ལུང་ཙམ་མ་བསྟན་དགོས་རེད། དེ་གི་དེ་ངོ་མའི་དེ་ཚན་རིག་གི་ཞིབ་འཇུག་ན་ཆོག་ལོས་ཆོག་རེད། རླུང་གི་དེ་གཞན་པ་སེམས་ཅན་གི་ཁོག་ན་ཡོད་ཀྱི་སེམས་ཅན་ཆ་ཞིབ་འཇུག་ཡོང་ན། འོ་རླུང་གི་དེ་གི་ཁོག་ན་ཡོད་ཁོག་ཕྲུ་གུ་དེ་དེ་གི་ཧ་ཅང་སྟོབས་སུ་གྱུར་བ་ཁིར་ག་ལུས་སྟོབས་ཅན་དེ་མོ་དེ་གི་ཡིན་ནི་རེད་ཟེར་ཡ་གོ། ད་དེ་གི་མངལ་གནས་རླུང་དང་སྦྱར་དགོས་ནི་རེད། དབུགས་རྒྱུ་མངལ་གནས་ཕྱོགས་གླང་ཉ་ར། དབུགས་རྒྱུ་མངལ་གནས་ལུས་རྫོགས་དེ་གི་དེ་སྟག་དང་སྦྱར་ཏེ། དེ་ཆི་རོ་ཟེར་དུས་དེ་སྟག་གི་དེ་གི་རང་རི་མོ་དང་སྦྱར་ག་གི། དེ་སྟག་གི་རི་མོ་དེ་དེ་གི་ཧ་ར་ཁྲ་ཁྲ་གི་རྣམ་པ་དེ་མོ་ཡིན་འདྲེ་ན་དྲ་བ་གི་རྣམ་པ། འོ་དེ་འདི་དེ་གི་ལུས་རྫོགས་གི་ཐ་ཚོད་ན་དེ་གི་ལུས་གི་ནང་གི་རྩ་དང་ནི་དེ་གི་རུས་པ་ཡོངས་རྫོགས་དེ་དེ་གི་རྒྱས་ཚར་ཏེ་ཚང་མ་ར་དྲ་བ་ཟེར། དཔེར་ན་ད་དྲ་བ་དྲ་ཕྱེད་ཀྱི་རྣམ་པ་དེ་གི་སྟག་གི་དཔེར་ན་གདབ་བྱ་ཟེར་དགོས་འདྲ་རི་མོ་ཤར་ནུ་ཡ་བ་དེ་མོ་དེ་གི་ཡོད་ནི་རེད་ནི། དེ་འདི་ད་ལུས་རྫོགས་དེ་གི་སྟག་དང་སྦྱར་དགོས་ནི་རེད་ཟེར། ལུས་རྫོགས་སྟག་དང་སྦྱར། དབུགས་རྒྱུ་མངལ་གནས་ལུས་རྫོགས། འོ་དེ་རེད། དེ་གི་ད་སྟག་ཡོར་ར། བཙས་པ་ཡོར་བ་དང་སྦྱར་ནི་རེད་ཟེར། ཡོས་ཡོས་ཟེར་གྱི་དེ་དེ་གི་འདི་ཡོས་དང་རི་བོང་གཉིས་ཀ་ཕྱིར་གི་རིགས་གཅིག་རེད། རེད། ད་གཡུང་རྒོད་ཀྱི་ཁྱད་པར་ཡིན་རེད། ད་དེ་དེ་དྲུག་གི་དེ་སོང་བ་ཁི་ན་གཡུང་རྒོད་ཀྱི་ཁྱད་པར་ཟེར། གཡུང་རྒོད་ཟེར་ན་དཔེར་ན་རི་ན་གནས་ནོ་མྱིང་ང་རི་བོང་ཟེར། མིའི་མ་རབས་བཀོལ་གོ་ནི་ཅིག་མྱིང་ང་ཡོས་བུ་ཟེར་བཞག་རེད། དོན་གི་གཉིས་ཀ་རིགས་གཅིག་རེད་ཟེར། འོ་དེ་རེད། དེ་གི་ད་ཡོས་ཅན་པོ་རེད། ཡོས་དེ་དེ་གི་དེ་བཙས་པ་སྦྱར་དགོས་ཀྱི་ཆི་རོ་ཟེར་དུས་དེ་ཡོས་དེ་དེ་གི་སྐྱེས་མ་ཐག་དེ་གི་ནི་རྐང་པ་དེ་གི་དེ་སྐྱོར་བོ་ཡིན་ནི་རེད། ཅི་ཡ་གི་རྐང་པ་སྐྱོར་བོ། སྐྱོར་ཟེར་ན་དེ་གི་ཅིག་གི་ད་ཐང་གི་ཡོད་ནོ་དོན་དག་རེད་ན། དེ་ཁ་སྐད་ཅིག་རེད། ད་ཅིག་འབྲོག་པ་གི་སྐད་གི་ནང་ན་ད་ཅིག་ཨ་ཙི་ཟིག་ཅིག་ཅིག་ཟེར་རྒྱུ་རོ། ཡ་ར་ན་ཚོ་ཅིག་བཏང་ཨ་ཙི་ཟ་བཏང་མ་འོ་ན་ད་ཅིག་ད་ཅ་ལི་ཅི་ལ་ཟིག་རེད། ད་ཅིག་ཟེར་ཅིག་ད་ཅིག་དེ་མོ་ཟེར་ག་ཅིག་དེ་ཁིར་ག་ཅིག་སྐྱོལ་ཟེར་རྒྱུ་དེ། སྐྱོར་པོ་ཟེར་དུས་དེ་ཐང་གི་ཡོད་ནོ་མྱིང་ང་སྐྱོར་པོ་ཟེར་གི། ད་ནད་འདྲ་འདྲ་རྐང་ང་ན་འདི་མོ་ཆ་ག་མ་བདེ་ཡ་ཅིག་ད་ཅིག་ཆི་ཟེར་རྒྱུ་རོ། དེ་གི་ཅིག་འབྲང་འབྲང་འདྲ་འདྲ་ཡིན་ནོ་སྐྱོར་ཟེར་བ། ད་དེ་སྐྱོར་ཅན་པོ་དེ་མདོར་ན་ཆི་ཟེར་རྒྱུ་རོ། རྒྱུན་ལྡན་མིན་ནི་དེ་གི་གཡའ་ནག་ཡོད་ན་ཡིན་རྒྱུ་ཅན་པོ། ད་དེ་མྱིང་ང་སྐྱོལ་ཟེར་རྒྱུ་དེ། ད་ཅི་དེ་དེར་གི་ཡོང་གོ་དེ། ཡོས་དེ་དེ་གི་རྐང་ང་ད་ཁིར་ག་སྐྱེ་འཇོག་དེ་གི་ནི་རྐང་ང་སྐྱོར་དེ་དོ་ནི་ཟེར་འདི་ཟེར། དེ་འདི་སྐྱེས་མ་ཐག་ཏུ་དེ་སྐྱོར་དེ་དོ་ནི། ད་དེ་བཞར་རི་བོང་སྐྱེས་མ་ཐག་ཏུ་སྐྱོར་དེ་དོ་ནི། འོ་དེ་འདི་དེ་གི་དེ་བཞར་ད་འདི་ཟེར། ད་དེ་སྐྱེས་མ་ཐག་ཏུ་སྐྱོར་དེ་དོ་ནི་ཟེར་ག་རི་བོང་མི་མེད་ནི་རེད་ནི། འོ་དེ་འདི་ད་ཁིར་ག་བཙས་པ་ཅན་པོ་དེ་ད་ད་ཡོར་བ་ད་བཞར་དགོས་ནི་རེད། འོ་དེ་ད་ཁིར་ག་དེ་རྩིས་གི་བཤད་སྟངས་རེད། ཆེ་དེ་དེ་གི་ཚན་རིག་དང་མཐུན་ན་ཆོག་གི། མ་མཐུན་ན་ཆོག་གི། དེ་རིགས་པ་གི་གྲུབ་ན་ཆོག་གི། མ་གྲུབ་ན་དེ་རང་དེ་ཁིར་ག་གཞུང་ཁིར་གི་ནང་ན་ཅིག་བཤད་སྐྱོ་ཤེས་འཇོག་དགོས་ན། དེ་འོ་གི་རིག་གཞུང་གི་ནང་ན་བཤད་གོ་སྐྱོ། འོ་ད་དེ་འདི་དེ་གི་བཙས་པ་དེ་གི་དེ་ཡོས་དང་བཞར་རེད། ཡོར་རེད། དེ་ཡོས་འབྲུག་ར། འོ་རེད། འབྲུག་ད་དེ་གི་ཆི་ཟིག་ཡིན་འགྲིག་ཟེར་དུས་དེ་འབྲུག་དེ་དེ་གི་འདི་ན་དབུགས་རྒྱུ་མངལ་གནས་ལུས་རྫོགས་བཙས་པ། བཙས་པ་རེད། ཁྲི་བྱེད་རེད། ཁྲི་བྱེད་དེ་གི་འབྲུག་དང་བཞར། འབྲུག་དེ་དེ་གི་དང་པོ་སྐྱེ་དུས་དེ་གི་མཚོ་ནང་གི་སྐྱེ་ནི་རེད་ཟེར། དེ་གི་སྐྱེ་བཞག་ནི་ད་དེ་གི་ད་དེ་གཅིག་བྱས་ན་ལྷ་སྒྲུང་དང་འབྲེལ་ཡོད་ན་ཐང་ནི་རེད། དེ་གི་སྐྱེ་བཞག་ནི་ད་དེ་གི་ད་རྒྱ་མཚོའི་ནང་གི་ཡར་འཕུར་ནི་དེ་གི་ཡར་ནམ་མཁའ་བུད་འགྱོ་རེད་ཟེར། འོ་ད་དེ་གི་སྐྱེ་བཞག་ནི་ད་དེ་གི་སྐྱེ་བཞག་ནི་འཕྲུ་ཁྲི་ཟིག་ཡིན། དེ་གི་ད་ཆུ་ནང་གི་ཁིར་ག་ཡར་བུད་སོང་ནོ་དེ་ཁྲི་བྱེད་དེ་གི་འབྲུག་དང་བཞར་གོ་ནི་རེད་ཟེར། ད་དེ་གི་བཤད་ཚིག་རེད། ཁྲི་བྱེད་འབྲུག་དང་བཞར། འབྲུག་དེ་གི་སྦྲུལ་རེད། གོས་གྱོན་རེད། གོས་གྱོན་སྦྲུལ་དང་བཞར་ཟེར། དེ་ཆི་རོ་ཟེར་དུས་གོས་གྱོན་དེ་སྦྲུལ་གི་དེ་གི་གོན་པ་བརྗེ་བོ་ལོ་རེ་རེ་གི་དེ་དེ་ད་ཚང་མ་གོ་སྦྲུལ་གི་ཤུན་པགས་བརྗེ་ཁྲིམས་ན་དེ་གི་བ་ལོང་ཟ་མ་ར་སྔ་མ་སྣུད་རྒྱོ་ཁྲིམས་དེ་གི་དེ་གི་དེ་ཡང་གསར་བ་གོན་ནི་རྒྱོ་རེད། ཕྱིར་ཁ་བ་ལོང་དེ་གི་པགས་བརྗེ་ཡོད་རྒྱོ་ནི་རེད། འོ་དེ་དེ་དེ་ཡ་ཟིག་གི་དེ་དཔེར་ན་ཞ་ཡི་ཆ་ཡ་ན་དང་བོ་དེ་གོན་པ་མེད་དེ་དེ་གི་གོན་པ་ཡ་ར་གོན་ནོ་གོས་གྱོན་དེ་གི་སྦྲུལ་དང་བཞར་ཟེར། འབྲུག་སྦྲུལ། འོ་དེ་རེད་ཡ། དེ་གི་དེ་ལྟ་རེད། ལུས་དབུགས་རྒྱུ་མངལ་གནས་ལུས་རྫོགས་རྩིས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་རེད། དེ་གི་ལུས་བྱེད་རྟ་དང་བཤད་རེད། ལུས་བྱེད་རྟ་བཤད་ཀྱི་ཆ་རེད། འོ་ཟེར་དུས་དེ་རྟ་གི་དེ་གི་དཔེར་ན་བྱེད་ལས་བྱས་བཞག་ནི་ད་མངགས་བཞག་འདི་རྩྭ་ཟ་སྟོན་ནི་ཟ་མ་ཟ་སྟོན་ནི་མི་ཁུར་གི་དཔེར་ན་ད་དེ་ནང་ཁུར་གི་བྱ་བ་བྱས་བྱེད་ལས་ཟེར་གོ་ནི་རོ། མྱི་གི་བཞོན་ནི་ནི་དེ་གི་བྱ་བ་བྱས་བཞག་མངགས་བཞག་འདི་ཧ་ར་སོང་ཟ་མ་ཟ་སྟོན། འོ་དེ་ཡ་ཟིག་གི་ལུས་བྱེད་ཟེར་རྒྱུ་དེ་ལས་ཀ་ལས་ནོ་མྱིང་ང་ཟེར་བ་གི་དོན་གི། ལས་ཀ་དེ་ལས་དུས་ལས་ཀ་དེ་ལས་བཞག་ནི་ད་ཟ་མ་ཟ་སྟོན་གོ་རེད། འོ་དེ་འདི་རྟ་ད་རྟ་རིག་གོ་ནི་རེད་ཟེར་དུ་ལུས་བྱེད་རྟ་དང་བཤད་ཟེར། ད་ད་ཆ་ཕྱོགས་གཅིག་གི་ལབ་བྱེད་ན་དང་ལབ་བྱེད་དེ་རང་དེ་ག་ར་རྫ་ཟིག་གི་སྙོམས་འཇོག་ཟིག་ད་ནི་ན་བསམ་གྱི་འདྲ་ཡོད་ཡོད་ག་དེ་ལུས་བྱེད་རྟ་དང་བཤད་རེད་ཟེར། དབུགས་རྒྱུ་མངལ་གནས་ལུས་རྫོགས། ལུས་རྫོགས་རྩིས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་རེད། དེ་གི་ད་དར་བ་རེད། རྟ་ལུག་ར། དར་བ་ལུག་དང་བཤད་དེ་ཆ་རོ་ཟེར་དུས་ལུག་དེ་དེ་གི་ཆུ་ཡ་ར་ཁུར་ག་ཤ་ཁྲག་ཤ་རྒྱུ་ཡ་ར་རྒྱུ་དུས་དེ་དེ་ཚོན་པོ་ལོག་འགྱོ་རྒྱུ་ད་དེ་གོ་གི་རེད། དེ་གི་དེ་འདྲ་ནི་མི་ཡིན་ན་དེ་ཁུར་ག་ཆུ་ཡ་ར་དར་རྒྱུ་ཤ་རྒྱུ་ཁྲག་རྒྱུ་དེ་ལུག་ད་དཔེ་བཞག་ར། ལུག་དེ་ཤ་རྒྱུ་ཁྲག་རྒྱུ་ད་ཚོ་ན་ཧ་ཅང་དེ་ཚོན་པོ་ཡིན་ནི་རེད། འོ་དེ་དེ་གི་དེ་དར་བ་དེ་གི་དེ་ལུག་དང་བཤད་རེད། དབུགས་རྒྱུ་མངལ་གནས་ལུས་རྫོགས་རྩིས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་དར་བ། ད་ལུག་དར་བ་རེད། དེ་གི་རྒུད་པ་ར། རྒུད་པ་སྤྲེའུ་དང་བཤད་དང་རེད། རྒུད་པ་སྤྲེའུ་དང་བཤད་དུས་རྒུད་དུས་ད་ཆི་ག་ཟེར་བ་དུས་དེ་རྒས་ནོ་ཟེར་ག་གི། རྒས་དུས་གཉེར་མ་མང་ནི་སྤྲེའུ་གི་དེ་གཉེར་མ་ཅན་ཟིག་ཡིན་ནི་རེད་ཟེར། དེ་གི་རྒུད་པ་དེ་གི་སྤྲེའུ་གི་དང་བཤད་རེད་ཟེར། ད་དེ་ཆ་གོ་བ་ད་ནི་མི་བརྗེད་ཀྱི་དོ་ཚ་རྗེས་མ་དེ་གོ། ད་རྒུད་པ་སྤྲེའུ་གི་ཡིན་རེད་བསམ་རྒྱུ། གཉེར་མ་མང་རེད་བསམ་རྒྱུ། དེ་ག་ར་ཐད་ཀར་དེ་གི་བཤད་བཞག་ནས་ན། འོ་རྒུད་པ་སྤྲེའུ་གི་དང་བཤད་རྒུད་པ། དེ་གི་ན་བ་དེ་གི་དེ་ཕུག་རོན་དང་བཤད་ནི་རེད་ཟེར། དེ་ཆི་རོ་ཟེར་ན་ཕུག་རོན་གི་དེ་ངན་ཅོ་གི་ཅིག་བཤད་ཚར་ར། བྱ་དེ་ལོ་སྐོར་12་ནང་གི་བྱ་དེ་གི་ཕུག་རོན་ནི་དགོས་རེད་ཟེར་རྒྱུ། འདི་ན་ཀུན་འབྱུང་ཨ་ལུ་ཡང་གཞུང་ས་བོ་བཤད་ད་གི། དེ་གི་དཔེར་ན་དེ་གི་ན་ཁུན་མཚོན་པའི་དབང་གི་ཕུག་རོན་དེ་གི་བྱ་རུ་འཇོག་དགོས་རེད། དེའི་ཕྱིར་ཕུག་རོན་བྱ་རུ་བྱ་རུ་ཕུག་རོན་བརྗོད་དེ་ན་ད་རྒྱུ་མཚན་ཕུག་རོན་ན་བའི་བྱ་འཇོག་དགོས་རེད་ཟེར་གྱི་ཚིག་དེ་གི་བུད་དེ་དོ་ནི། དེ་འདི་དེ་གི་དེ་ད་ན་ཁུན་ཁུན་འདྲ་འཇོག་དགོས་ནི་གི་རེད་ཟེར། དེ་གི་བྱ་ཅན་པོ་དེ་ན་བ་ཅན་པོ་བྱ་རུ་འཇོག་ནི། ན་བ་རེད། དེ་གི་ད་ཤི་བ་ར། ཤི་བ་ཁྱི་བྱ་ཟེར། ཤི་བ་ཁྱི་བྱ་ཀྱི་ཆ་རོ་ཟེར་དུས་ཁྱི་དེ་དེ་གི་ད་ཤི་བ་དེ་བོར་སོང་ནི་མིན་ནི་འགྱོ། ད་དེ་དཔེར་ན་གསོན་པོ་དེ་དེ་ག་ར་བོར་སོང་ནོ་དེ་རེད། དེ་འདི་ཁྱི་ཤི་སོང་དུས་དེ་ཁྱི་དེ་བོར་འགྱོ་ནི་དེ་འགྱོ་ཁྲི་མིན་ན། ཁྱི་དེ་ཤི་སོང་དུས་དེ་ཅི་ངར་ཅན་འཇིག་རྟེན་པ་དཔེ་ཟིག་ཡོད་དེ་ག་རེད། ཁྱི་ཤི་སྐད་པ་ལྐོག་ཤི་ཟེར་ནི་རེད། ཁྱི་ཤི་དུས་དེ་ཀ་ཞིག་རྩྭ་ཡིན་ནི་ཁུར་གི་ཀ་ཞིག་ས་སྟོང་ཟིག་རྩྭ་ཤི་སོང་ནི་དེ་གི་དེ་མགོ་ཐ་རབ་ལྟ་ནི་ཀ་ཞིག་དེ་མི་འོབ་དེ་མི་ག་ཡོག་སི་མི་རིག་ས་དེ་མི་ཟིག་གི་ཤི་འགྱོ་རེད། དེ་བོར་ཟིག་འོ་དེ་འདི་ད་གསོན་པོ་བོར་སོང་ནོ་དེ་དེ་ཁྱི་དཔེ་བཞག་ནི། ཁྱི་དེ་གི་ཤི་དུས་དེ་བོར་འགྱོ་རེད་ནི། ཁྱི་དང་བཞག་ནི་དེ་གི་འདི་ཤི་བ་ཁྱི་དང་བཞག་ཅང་། དེ་གི་དུར་ཞུགས་ཕག་དང་བཞག་ད་འདི་ཆ་རོ་ཟེར་དུས་ཕག་གི་ས་རྐོ་ནི་རེད། མདོར་ན་དུར་ཁྲོད་ད་རོ་དུར་ཁྲོད་ནང་བཅའ་དུས་ས་བར་བར་རྐོ་ནི་མིན། འོ་ལོ་སྐོར་12་ནང་ན་ས་རྐོ་ནི་ས་ཕག་མི་མེད་ནི་རེད། འོ་དེ་འདི་དེ་གི་དུར་ཞུགས་ཕག་དང་བཞག་ར་ནི། འོ་ད་དུར་གི་འདི་དེ་གི་12་བོ་དེ་དེ་གི་ད་དར་གི་12་ད་བཞག་ན། དར་གི་12་བོ་དེ་ལོ་སྐོར་12་བཞག་ན་དུར་གི་རྩིར་གོ་ཟིག་དབུགས་ལེན་མངལ་གནས་ལུས་རྫོགས་གསུམ། རྩིས་པ་ཁྲུས་བྱེད་གོས་གྱོན་གསུམ། ལུས་བྱེད་དར་བ་རྒུད་པ་གསུམ། ན་བ་ཤི་བ་དུར་ཞུགས་གསུམ། གཡས་སྐོར་རིམ་པར་བགྲང་བྱས་ནས་ཟེར། ད་ཚང་མ་ད་རྩི་ལུགས་བྱ་སྟེ། གཡས་སྐོར་ཡིས་དེ་གི་རྩིར་གོ་རེད་ཟེར། རིམ་པར་བགྲང་བྱས་ནས། ལོ་ཟླ་ཞག་དུས་བཞི་ཡི་སྟེང་། སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར། ད་ལོ་ཟླ་བ་ཞག་དུས་ཚོད་ཅིག་གི་སྟེང་སྐབས་དང་སྦྱར་བཞག་དགོས་རེད་ཟེར། དུར་གི་གསུངས་ནི་རེད། དེ་འདི་དུས་སྐབས་དང་སྦྱར་འཇོག་ལུགས་དེ། དཔེར་ན་རིན་ཆེན་འདི་ད་ཡང་བསྐྱར་གསལ་སྒྲོན་གི་ནང་ན་འདྲ་ཟེར་ན་དཔེ་བརྗོད་ཀྱི་སྒོ་ནས། དེ་དཔེར་ན་འདི་རྩི་དུས་དེ་དང་པོ་ནས་རྩི་དུས་དེ་གི་ལོ་གི་སྟེང་ང་བཞག་དཔེར་ན་སྲོག་ལོ་གི་སྟེང་ང་བཞག་ལུས་དེ་གི་དེ་ཟླ་བ་བཞག་དབང་ཐང་ཞག་ག་བཞག་རླུང་རྟ་དུས་ཚོད་ད་བཞག་གསུངས་བཞག་ཟིག་གསུངས་བཞག་ཟིག་ད་ནི་དེ་གི་དེའི་རྗེས་སུ་འབྲང་ཡིན་འདི་ན་འདི་རྡོ་རིམ་པ། ལྷ་མོ་ཚུལ་ཁྲིམས་ཀྱི་དུར་གི་དེ་དཔེར་ན་དར་གི་རྩི་དུས་དེ་དུར་གི་དེ་གི་རྩིས་བཞག་རེད། དེ་དེ་གི་ད་ཅིག་ཁ་ཅིག་གི་དེ་དེ་གི་ཨ་ར་རྩི་རྒྱུ་བོ་ཁུར་གི་ལག་ལེན་གི་སྟེང་དེ་ཡིན་ཆག་གི། དཔེར་ན་གི་ཅིག་གི་དུས་ཞག་50་རྩིས་ནི་ན་འདྲ་མ་ཡིན་པའི། དཔེར་ན་དེ་གི་འདི་ན་དར་གི་སེམས་ཕྲེང་ཆི་ཟིག་རྩིས་ནི་ན་སྲོག་ལུས་དབང་ལོངས་སྤྱོད་དུར་གི་སྲོག་གནམ་ལོ་གཏུག་གོ་ཆག་ཟླ་བ་ལུས་ཟླ་བ་གཏུག་གོ་ཆག་གི་དུར་གི་རྩི་རེད། ད་ནི་དེ་དཔེ་བརྗོད་རེད་ཟེར་བ་གི། དེ་ཁྲི་སངས་རྒྱས་རྒྱ་མཚོ་གསུངས་ནི་ན། འདིའི་སྐབས་དང་སྦྱར་ཏེ་ཟེར་རྒྱུ། དེ་དཔེར་ན་ཆི་ཟིག་ཡིན་ན་སྦྱར་ཆོག་ནི་རེད་ཟེར་གྱི། ད་དཔེར་ན་ཡང་བསྐྱར་གསལ་སྒྲོན་གི་ནང་ན་སྲོག་གནམ་ལོ་གཏུག་ལུས་ཟླ་བ་གཏུག་སྟོན་རྒྱུ་དེ་ལོ་ཟླ་ཞག་དུས་གང་བརྩིས་ན་ཆོག་ནི་རེད་ཟེར་གྱི་དྲན་ནི་མིན། གལ་ཏེ་དེ་གི་ཁྱོད་དེ་གི་རྩི་ནས་ན་སྐབས་དང་སྦྱར་རྩི་དགོས་རེད་ཟེར། ཆི་གི་སྐབས་དང་སྦྱར་ཟེར་རྒྱུ་དེ་ཆི་ག་ཟེར་རེད་ཟེར་ན། དཔེར་ན་ཁྱོད་ནམ་ཞག་གཏན་གྱི་མཐའ་རྩིས་རྩི་ནས་ན་ཟེར། ནམ་ཞག་གཏན་གྱི་མཐའ་རྩིས་ཟེར་ན་གོ་གི་རེད། ཚེ་རབས་ལས་རྩིས་འགྱུར་རྒྱུ་མེད་ནས་ཁྱོད་མྱི་ཚེ་ཟིག་རྩི་དགོས་ནས་ན། ཁུར་ག་ཚང་མ་དེ་རང་གི་ལོ་གཏུག་སྟོན་དགོས་ནི་རེད། རང་ལོ། དཔེར་ན་སྲོག་གི་སྟེང་གི་དབུགས་བླངས་ཡི་རང་གི་ལོག་ཐུག་ལུས་ཀྱི་སྟེང་གི་དབུགས་བླངས་ཡི་རང་གི་ལོག་ཐུག་དབང་ཐང་སྟེང་གི་དབུགས་བླངས་ཡི་རང་གི་ལོག་ཐུག་རླུང་རྟ་སྟེང་གི་དབུགས་བླངས་ཡི་རང་གི་ལོག་ཐུག་གི་ཆེ་དར་རྒུད་གསེར་ཕྲེང་དར་རྒུད་བརྩི་བ་ནི་དེ་གི་དེ་རིང་མ་བུ་གྲོགས་དགྲ་ཤ་བྱས་དར་རྒུད་བརྩི། ད་དེ་སང་ཉིན་གནངས་ཉིན་བརྩི་ཡོང་རེད། ཆེ་འདི་ན་དར་རྒུད་དེ་གི་150་ཐམ་པ་དར་རྒུད་བརྩི་རྒྱུ་རེད། འོ་དར་རྒུད་དེ་གི་དེ་བརྩི་ཡོང་དུས་དེ་དེ་གི་དཔེར་ན་ཁིར་ག་མི་འགྱུར་བ་ད་ནམ་ཡང་འགྱུར་རྒྱུ་མེད་ནི་རེད། དེ་མིང་ང་དེ་གི་དཔེར་ན་ཚེ་རབས་ལས་བརྩི་གི་སྐབས་ན་དར་རྒུད་དགོས་ནི་རེད། དེ་འཕྲོ་ལོ་གཅིག་གི་བདེ་སྡུག་དེ་གི་ལྟ་ན་བབ་དུས་ཟེར། དཔེར་ན་དེ་གི་འདི་ན་སྐག་རྩིས་47་མ་འདྲ་འདྲ། དེ་འཕྲོ་དེ་གི་དཔེར་ན་གཤིན་ཐང་50་འདྲ་འདྲ། འདི་མོ་གི་སྐབས་ཀྱི་དེ་གི་དཔེར་ན་དར་རྒུད་ཅིག་བརྩི་ནས་ན་ཚང་མ་གནམ་ལོག་ཐུག་གཏོང་དགོས་རེད་ཟེར། སྲོག་ལུས་དབང་རླུང་བཞི་བོའི་སྟེང་གི་དབུགས་བླངས་ཡི་གནམ་ལོག་ཐུག་རྒྱུ་ཟིག་མ་གཏོགས་མི་ལ་བ་བཞག་ག་ཐུག་མི་ཉན་ནི་རེད། འོ་དེ་དེ་གི་དཔེར་ན་ལོ་གཅིག་གི་བདེ་སྡུག་བརྩི་ན་དེ་གི་དེ་གནམ་ལོག་ཐུག་དགོས་ནི་རེད། དེ་གི་ད་ཟླ་བའི་དར་རྒུད་ཟེར་རྒྱུ་ཟིག་བརྩི་རྒྱུ་ག་ད་འདི་ནང་ན་ལ་གོ་ནི་མེད། དེ་གི་དཔེ་ཁུར་ནང་ན་ཡོད་ནི་རེད། དེ་ཟླ་བའི་དར་རྒུད་ཀྱི་རྩིས་ཟེར་རྒྱུ་ཟིག་ཟླ་བ་རེ་རེ་རེ་ཕྱིས་སོང་གི་མེད་བརྩི་དགོས་རེད། ཕྱིས་སོང་ཟེར་ན་གོ་བ་ཀ་ཞིག་ག་ཚོང་བ་སོང་ནི་ཀ་ཞིག་མགྲོན་པོ་སོང་ནི་དེ་མི་ཞིག་ག་ཟླ་བ་རེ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 ་དེ་གི་ད་རེས་གི་ཟླ་བ་དེ་ཆི་མི་ཟིན་སང་དེ་རྗེས་གི་ཟླ་བ་དེ་ཆི་མི་ཟིན་ཚོང་འདྲ་འདྲ་དེ་མི་ཞིག་མྱེ་ཀ་ཞིག་གཏུག་དགོས་ན་དེ་ལམ་འགྱོ་ཡོད་མི་ཡོད་ཕྱིས་སོང་ལག་ཅིག་པའི་རྩིས་ཟེར་རྒྱུ། འོ་ད་དེ་འདྲ་ཟེར་ན་དཔེར་ན་ཁིར་ག་ཟླ་བ་དེ་གི་ནི་སྲོག་ལུས་དབང་རླུང་གཅིག་གི་སྟེང་གི་དབུགས་བླངས་ཡི་ཟླ་བ་དེ་གི་དེ་གི་བརྩི་དགོས་ནི་རེད། འོ་དེ་མི་རེད། དེ་འཕྲོ་དེ་གི་ཞག་རེ་རེ་བཞིན་དུ་དཔེར་ན་ཞག་བཞི་འདྲ་ཟེར་ན་སྐྱེ་ཡི་ཁྱེར་འོང་ནི་ད་དེ་གི་ལོ་གཅིག་ད་ཕྱེད་དེ་མི་ཟིག་གི་ཁ་མ་ལོང་བ་ཞག་མ་རེ་རེ་བཞིན་དུ་ལྷ་མོ་བརྒྱད་ཀྱི་རྩིས་དང་ནི་དེ་འཕྲོ་དར་རྒུད་ཀྱི་རྩིས། དེ་འཕྲོ་དེ་དཔེར་ན་ཟླ་བ་དང་ཚེས་གྲངས་ཀྱི་རྩིས་དེ་མི་བརྩི་རྒྱུ་ནི་རེད། དེ་བྱིས་པ་འབུད་པའི་རྩིས་ཟེར་རྒྱུ་ཟིག་བྱིས་རྩིས་དེ་དེ་བརྩི་དུས་དེ་དེ་ཁིར་གི་ཞག་མ་རེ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 ་དར་རྒུད་དེ་དེ་ཞག་གཅིག་དེ་སྲོག་ལུས་དབང་རླུང་བཞི་དེའི་སྟེང་གི་དབུགས་བླངས་ཡིན་ནི་དེ་རིང་གི་ཞག་ག་དེ་ཡང་སང་ཉིན་ཆི་མི་ཟིག་རེད། སང་ཉིན་གི་དེ་གི་དེ་གི་འོ་ད་དེར་གི་ཉི་མ་རེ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 ་དེ་གི་བརྩི་རྒྱུ་དེ་འདྲ་ཟེར་ན་ཁིར་གི་ཞག་གི་དར་རྒུད་བརྩི་དགོས་ནི་ན་ཞག་ག་གཏུག་དགོས་ནི་རེད་ཟེར་ནི། དེ་དུས་ཚོད་ཀྱི་དར་རྒུད་ད་བླ་མ་མི་ཕམ་ཚང་གི་དུས་རྩིས་ངོ་མཚར་ཉི་མའི་ནང་ན་དེ་གི་ཕྱིར་དེ་གི་དུས་ཁིར་ག་དུས་གི་སྲོག་ལུས་དབང་རླུང་དང་བཞི། དུས་ལོ་གི་སྲོག་ལུས་དབང་རླུང་དང་བཞི་ནི་དེ་གི་བཞི་དང་། དེའི་འཕྲོ་དེའི་ཕྱིར་དར་རྒུད་དག་གི་ད་དེ་གི་དེ་རང་གི་སྲོག་ལུས་དབང་རླུང་སྟེང་གི་དབུགས་བླངས་ད་དེ་ནི་དུས་ལོ་ལ་སྦྱར་བའི་དེ་གི་དར་རྒུད་ཀྱི་དེ་གི་བཞི་འཇོག་རྒྱུ་ཟིག་ཡོད་ག་དེ་ད་དུས་ཚོད་བརྩི་རེད། ད་དེ་རིང་གི་དཔེར་ན་དེ་རིང་ནམ་ལངས་དེ་རིང་ཁྱོད་བྱ་བ་རླབས་ཆེ་ཟིག་སྒྲུབ་དགོས་ན། ནམ་ཟིག་ག་སྒྲུབ་ནུས་དགའ་གི། ད་དུས་རྩིས་བརྒྱབ་ད་དེ་ནམ་ལངས་ཡོས་26་འབྲུག་26་ནམ་ཟིག་ག་དུས་ཚོད་ཡག་གི། ད་ཁྱོད་སྲོག་ལུས་དབང་རླུང་ཆ་ག་ནམ་ཟིག་ག་དར་ཡག་གི། ད་དཔེར་ན་དེར་གི་རྩིས་ཀྱང་ཡ་ནམ་ལངས་ཡོས་བ་མི་ཡག་གི། 26་བ་མི་ཡག་གི། 26་ར་ཨ་ལས་ཉིན་གུང་ལྟ་དག་སྲོག་ལུས་དབང་རླུང་ཆ་དར་ད་དོ་རེད་བསམ་ན། འོ་ད་སྟབས་བདེ་མིན་ན་དུས་ཚོད་དུས་སྐབས་བ་དག་བྱ་བ་ཆི་ཟིག་རླབས་ཆེན་གི་བྱ་བ་དེ་མོ་སྒྲུབ་རྒྱུ་ནི་ན་དེ་དུས་ཚོད་དུ་བཙའ་ཡི་ཟིག་གོ་བ། དེ་མོ་དེ་གི་སྒོ་དེ་ད་དེ་འདྲ་ཟེར་ན་ཁིར་ག་དུས་གི་རྩིས་སྐབས་དང་སྦྱར་ཏེ་རྩི་ཟེར་རྒྱུ་དེ་དེ་ཟེར་ན་ཁིར་ག་དེ་བཞི་རྩི་སྒོ་དེ་མོ་ཡང་རྒྱུ་གསལ་སྒྲོན་ནང་ན་གསུངས་སོང་ཡི། འོ་སྲོག་གནམ་ལོག་ཐུག་ལུས་ཟླ་བ་ཐུག་གཏོང་རྒྱུ་དཔེ་བརྗོད་དེ་གསུངས་རེད། དེ་དྲུག་གི། འོ་དེ་རེད་ཡ། ད་དེར་གི་དེ་གི་གོ་གོ་ས་གི་རེད། ལོ་ལ་བཞག་དུས་བཞི་ཡི་སྟེང་སྐབས་དང་སྦྱར་ཏེ་བཞག་པར་བྱ་ཟེར་རྒྱུ་དེ་རེད། ད་དེ་གི་དུས་བཟང་ངན་ཆ་ག་ཟིག་བྱ་ཚིག་དར་བ་ལུས་ཕྱེད་བཟང་པོའི་རབ་ཟེར་དེ་གི་ད་དུས་དར་རྒུད་12་པོའི་ནང་གི་དཔེར་ན། དར་བ་དང་ལུས་ཕྱེད་གཉིས་ཀ་དེ་གི་ད་བཟང་བ་བཞི་བོ་བཟང་བ་དྲུག་གོ་ནི་ནང་གི་ད་ནང་དེ་གི་བཟང་བ་བོ་རེད། རབ་རེད། ཁྲུས་བྱེད་གོས་གྱོན་བཟང་པོའི་འབྲིང་། ལུས་རྫོགས་བརྩིས་པ་བཟང་པོའི་མཐའ་ཟེར། བཟང་པོ་དེ་ལ་རབ་འབྲིང་ཐ་གསུམ་ཞེས་ནི་གཉིས་རེ་གཉིས་རེ་བྱས་བཞག་རེད་དེ་གོ་བ། དཔེར་ན་ཕྱིར་གི་དར་རྒུད་དེ་ལ་དར་རྒུད་བཟང་དྲུག་ངན་དྲུག་ཟེར་ནི། དར་རྒུད་བཟང་དྲུག་ངན་དྲུག་ད་དེ་ནང་གསེས་གི་དེ་གི་བཟང་ངན་ཟིག་བྱས་ན་ད་ལྟ་ཟེར་རྒྱུ་འདི་ན་ཁིར་ག་བཟང་བ་རབ་གཉིས་འབྲིང་གཉིས་ཐ་མ་གཉིས་ཟེར། བཟང་བ་ལ་དེ་གི་རབ་འབྲིང་ཐ་གསུམ་ཞེས། དེ་གི་ད་ངན་པ་ཅན་པོ་ཟེར་དགོས་ར་ངན་དྲུག་ལ་ཡང་ནི་ཡང་དེ་གི་འདི་ཡང་བཤད་རྒྱུ་ནི་རེད། དབུགས་ལེན་མངལ་གནས་ངན་པའི་རབ་ཟེར། ངན་པའི་ནང་གི་གཅིག་ཅུང་ཟད་བཟང་བ་བོ་རེད་ཟེར། དབུགས་ལེན་མངལ་གནས་ངན་པའི་རབ། ཡིན་ཅི་ཆ་རོ་ཟེར་ན་དབུགས་ལེན་འདི་དུས་ཚེ་སྔོན་མའི་དེ་གི་སྐྱེ་བ་རྒྱུན་བཏང་བཏང་འདྲ། སྐྱེ་བའི་རྒྱུན་དེ་གི་ཆད་སོང་འདྲ། དབུགས་བཏང་བཏང་འདི་དེ་དེ་གི་དཔེར་ན་ངན་པ་ཡིན་དགོས་ནི། མངལ་གནས་དེ་གི་ངན་པ་ཡིན་ཅི་ཆ་ར་ལ་མངལ་གནས་སོ་ཅང་ངན་པ་མིན་ན་སྐྱེ་བ་གཞན་པ་ཟིག་བླངས་བཞག་ནི་མིན་བསམ་ན། མངལ་གནས་ངན་པ་ཡིན་གྱི་དེ་དེ་གི་བད་ཀྲིད་གི་ལུས་དེ་དེ་གི་ཁིར་ག་དྭངས་ཤིང་ཐོགས་པ་མེད་པ། ད་ལྟ་ཡང་ནང་བཅུག་ཞབས་ཕྱི་འདྲ་འདྲ་ཡེ་ག་གི་སྐབས་རེ་རེ་ན། འོ་དེ་མོ་དེ་གི་ད་ཐོགས་མེད་གི་ལུས་དེ་མོ་ཡིན་ནི་རེད་ཟེར། ཡིན་ན་ཡང་མིའི་མངལ་ར་དེ་གི་དེ་རྣམ་ཤེས་ཞུགས་བཏང་དུས་དེ་དེ་གི་དེ་འཛིན་འགྲོ་རེད་ཟེར། ཐོགས་འགྱོ་ནི་རེད་ཟེར། དེ་གི་འོ་དེ་ཡིན་དུས་དེ་གི་དཔེར་ན་མངལ་གནས་བབ་འོང་དུས་དེ་དཔེར་ན་ཁྱོད་སྲོག་ལུས་དབང་རླུང་དེ་མོ་ཅིག་གི་མངལ་གནས་འདྲ་མོ་བབ་འོང་ནས་ན། ད་དེའི་ད་ཚོད་ཅིག་དེ་གི་ཆི་ཟེར་རྒྱུ་རོ། ཅིག་དེ་མོ་ཅིག་བྱ་བ་ཟེར་ན་དཔེར་ན་ཅིག་བཙོན་དུ་བཙོན་ན་འགྱོ་རྒྱུ་འདྲ་འདྲ། ད་ཅིག་བླ་མ་མི་དཔོན་དེ་མོ་གི་བཀའ་བཀྱོན་ཡོང་རྒྱུ་འདྲ་འདྲ། ད་ཅིག་དེ་མོ་དཔེར་ན་དེ་གི་ཁིར་ག་དེ་མོ་ཡོང་བ་ཟེར། དེ་འཕྲོ་འདི་དབུགས་ལེན་འདྲ་ཟེར་ན་དེ་གི་བྱེ་བྲལ་ཡོང་རེད་ཟེར། ཁིར་ག་སྐྱེ་བ་སྔོན་མ་བོ་དང་སྐྱེ་བ་རྗེས་མ་མ་བླངས་དེའི་བར་ཟིག་ག་ལོག་རྒྱུ་བྱེ་བྲལ་དེ་གི་ཡོང་རྒྱུ་བོ། ད་དེ་ཁིར་ག་དེ་བཤད་པ་བརྒྱབ་དུས་དེ་མོ་དེ་གི་ཟེར་ག་གི། དེ་འདི་དེ་འདི་དེ་གི་དབུགས་ལེན་མངལ་གནས་ངན་པའི་རབ་ཟེར། ད་དེ་ནི་གི་ངན་པ་བཙོག་པ་བོ་མ་རེད། ངན་པའི་རབ། ངན་པ་གཅིག་ནི་གི་གཅིག་བཟང་འདྲ་བོ་རེད་ཟེར་ནི་རེད། སྐུད་པ་ན་བ་ངན་པའི་འབྲིང་ཟེར། ད་སྐུད་པ་ཟེར་རྒྱུ་རྒས་པ་ཟེར་རྒྱུ། རྒས་པའི་སྡུག་བསྔལ། ཡུལ་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་གི་ནང་གི་རྒས་པའི་སྡུག་བསྔལ་ཟེར་རྒྱུ། ད་རྒས་པའི་སྡུག་བསྔལ་ཟེར་རྒྱུ་ག་ལ་ག་ལ་ཡོང་ནི་རེད་ཟེར་རེད། དེ་གི་ཆི་གི་འདི་ པོ་ཏོ་བས་དེ་མོ་གསུངས་པ་ཁ། དེ་གི་དགོས་པ་ཁ་ཅིག་ཁ་ཅིག་དབང་པོའི་བྲག་ཟེར། དེ་གི་དུས་གཅིག་ལ་ཡོང་ན་བཟོད་ཐབས་མེད་ཟེར་ཁ། དགོས་པའི་སྡུག་བསྔལ་ཟེར་རྒྱུ་ཉི་མ་གཅིག་ལ་ཐོན་འཇོག་རྒྱུ་ནི་རྩ་བ་ནས་མི་བཟོད་རྒྱུ་ཟིག་ཡིན་ནི་རེད། ག་ལ་ལོབ་སོང་དུས་བར་ལོང་ཟིག་ཅང་མི་གོ་རེད། ད་བར་ལོང་ཞིག་རྐང་བ་ན་རྒྱུ་ཚིགས་ན་རྒྱུ་ཅིག་ཟ་མ་མི་འཕྲོད་དོ་ནི་ར་གཉིད་མི་ཡོང་ནི་ནི་ཅིག་དེ་མོ་དེ་མོ་ཡོང་གི་འདུག་རྒྱུ་དེ་ཅིག་དེ་རྒྱུན་ལྡན་འདྲ་ལོག་བར་ལོང་དེ་ལོབ་འདྲ་སོང་ནི་རེད། ཉི་མ་གཅིག་ག་དགོས་པའི་སྡུག་བསྔལ་དེ་ཡོང་བཞག་ན་རྩ་བ་ནས་བཟོད་ཐུབ་བོ་ནི་མ་རེད་གསུངས་རྒྱུ་ཅན་པོ། ད་དགོས་པ་དེ་རེད། དེ་འདི་ན་ཁིར་ག་དགོས་པ་ཟེར་རྒྱུ་དེ་རྒྱུན་ཟིག་གི་སྟེང་འཇོག་དོན་ནི་མིན། ཉི་མ་གཅིག་ཅན་པོ་ཟིག་ཡོང་རྒྱུ་ཡོད་ནི་མ་རེད། དེ་མ་རེད། དེ་ཁིར་ག་དགོས་པ་རེད། ན་བ་ཟེར་རྒྱུ་ད་ན་བ་དེ་རེད། དེ་རྒས་ཀྱི་འོང་དུས་དེ་དེ་ལུས་ཁམས་གི་ནུས་པ་ཆེ་ག་མ་ར་ཟད་དེ་ཁྱེར་འོང་དུས་དེ་དེ་ནད་གསར་བ་མང་ཡ་ར་ལུས་གི་ནང་ཚང་བཅས། ནད་གི་དང་པོ་བ་ནད་ཀྱིས་དེ་གི་སྣ་འདྲེན་པ། བར་དུ་ནད་ཀྱིས་མཚང་བཅའ་བ། ཐ་མ་ནད་ཀྱིས་སྲོག་འཕྲོག་པ་ཟེར་དུས་དེ་གི་ནད་དེ་དང་པོ་གཅིག་གི་སྣ་དྲངས་ཁྱེར་འོང་ནི་ལུས་ཡ་ས་ར་ཞུགས། དེ་འདྲའི་ནད་ལུས་གི་ནང་ཚང་བཅས་ནི་གློ་གི་ནང་སོང་། མཆིན་པའི་ནང་སྙིང་གི་ནང་སོང་། ད་དེ་མོ་དེ་མོ་ནད་ག་ར་ཁྱབ་སྟེ་ཐ་མ་དེ་གི་དེའི་ནད་དེ་སྲོག་འཕྲོག་གཏོང་ནི་ནད་ཟེར་རྒྱུ་དེ་དེ་མོ་ཟིག་ག་ཟེར་ནི། འོ་རེད། ནད་ཅེས་ཟེར་ག་དེ་གི་ན་བ་དེ་གཉིས་ཀ་ངན་པའི་འབྲིང་ཟེར། ད་ངན་པའི་ནང་གི་ཅུང་ཟད་འབྲིང་། ད་རུང་ཚེ་ཅང་འཕྲོག་པར་ཤེས་ཡོད་མ། ཤི་བ་དུར་འཇུག་གཉིས་ཀ་ད་ནང་དེ་གི་ད་སྡུག་ཤོས་རེད་ཟེར་དེ། དེ་གི་ཤི་བ་དུར་འཇུག་ངན་པའི་མཐའ་ཟེར། དེ་གི་ཤི་བ་ཟེར་དུས་ད་ཚེ་འདིའི་དེ་གི་ཁིར་གི་ཡོད་ཚད་རྫོགས་སོང་ནོ་དེ་ཟེར་རེད། རྫོགས་ཚིག་བྲིས་བཞག་ནོ། དུར་འཇུག་ཟེར་དུས་དེ་གི་ད་ཐ་ན་ལུས་དེ་ཡང་དེ་གི་མེད་ནི་ནི་སར་བུད་བཞག་ནི་ན་མྱེ་སྲེག་བཞག་ནི་ན། མདོར་ན་ཁིར་ག་དུར་ལྔ་ཟེར། ད་ས་ནག་གཤིན་རྩིས་གི་སྐབས་ན་ཟངས་འཇམ་གི་སྐབས་ན་བཤད་དོན་རེད། མྱི་ཤི་སོང་ནི་ན་ཁིར་ག་དེ་གི་ཚང་མ་དེ་གི་མྱེ་སྲེག་གཏོང་རྒྱུ་རེད་ཟེར་ན་དེ་མ་རེད། ཚང་མ་ས་བར་བ་གཏོང་རྒྱུ་རེད་ཟེར་ན་དེ་མ་རེད། ཚང་མ་དེ་གི་ཆེ་སྐྱུར་གཏོང་རྒྱུ་རེད་ཟེར་ན་དེ་མ་རེད། ཁིར་ག་རྩི་རྒྱུ་ཡོད་ནི་ཟེར། ངོ་མ་དེ་གི་རིགས་རྒྱུད་བཟང་ང་དེ་མོ་ཅིག་རྗེས་མ་བུ་རབས་ཚ་རྒྱུད་དེ་མོ་ཡར་རྒྱས་འགྱོ་དགོས་ནི་ན་དེ་མོ་ཁིར་ག་རྩི་རྒྱུ་ཁ། གཤིན་རྩིས་གི་སྐབས་ནི་ན་དུར་བསྡུར་བ་མི་རུང་བ། འོ་དེ་གི་ད་དཔེར་ན་མེར་སྲེག་མི་རུང་བ། ཆུ་སྐྱུར་མི་རུང་བ། དུར་དུ་དེ་དཔེར་ན་མེར་སྲེག་དགོས་པ། ཆུ་སྐྱུར་དགོས་པ། འོ་ད་དེ་མོ་ཆ་དེ་མོ་ཆ་ག་དེ་གི་ཡག་པ་བཏང་ཐོག་མ་ཡོང་དུས་དེ་གི་ད་རྗེས་མ་རིགས་རྒྱུད་ཆ་མ་ར་ལ་དེ་ནི་དེ་མོ་ཡོང་བ་ཟེར་རེད། ད་དེ་ཆ་དོན་དངོས་གནས་གི་སྟེང་ན་དེ་མོ་ཡོང་གོ། རིགས་རྒྱུད་དེ་གི་དེ་ཧ་ལས་པ་དེ་གི་ཡོད་ནི་རེད། དེ་ཡ་གི་ཆ་མངོན་སུམ་ཚད་མ་རེད་ན། དཔེར་ན་ཅིག་ཁྱིམ་ཚང་དེ་མོ་རིགས་ཁྱིམ་རྒྱུད་དེ་སྟེར་གི་དེ་ཡོང་ན་ཅིག་ཁྱིམ་ཚང་ལ་བྱེད་དུ་ཅིག་ཆུང་ཆུང་བཞག་ཅིག་ཅི་མོ་སྐྱེ་ཧོར་མོ་སོ་ན་མ་ར་ཚང་མ་མ་ར་རྣམ་རིག་དྭངས་མོ་ཅན་སྲ་མོ་དེ་མོ་དེ་དེ་བུ་རབས་ཚ་རྒྱུད་དེ་མོ་མ་ར་དྭངས་མོ། དེ་མོ་ཅན་ལ་བྱེད་དུ་དེ་གི་དེ་སང་གི་ཁྱིམ་རྒྱུད་དེ་ཅི་མ་ར་གླེན་པ་ཅིག་ཅི་ག་དེ་གི་ཚང་མ་དེ་དེ་མོ་ཅན་གླེན་པ། ངོ་མ་ཡི་གེ་བརྩམས་ན་རབ་རེ་ཅང་ཤེས་ཀྱི་མེད་ནི་དེ་མོ་གླེན་པ། ལ་བྱེད་དུ་ཁིར་སང་ཧ་ར་མྱི་རབས་མྱི་རྒྱུད་གི་རྐུན་མ་དེ་རྐུ་རྒྱལ་དགའ་མོ། ད་དེ་མོ་དེ་ཅིག་རིགས་གི་སྟེང་ན་མངོན་སུམ་མ་དེ་གི་ཡོད་དུ་དོ། དེ་མོ་ཡིན་ནི་གི་བོད་གི་ལོ་རྒྱུས་གི་སྟེང་ན་གནའ་སྔ་ཆོད་དེ་གི་གཉེན་སྡེབ་རྒྱུ་དེ་སོགས་དེ་གི་ཕྱོགས་གཅིག་གི་ལ་བྱེད་གི་བརྩིས་ན་དེ་དེ་མཛངས་ནི་རེད། དེ་བོད་དེ་གི་སྔ་ཆོད་རང་དབང་མེད་ནི་རེད། གཉེན་སྒྲིག་གི་དེ་གི་རང་དབང་བོ་ད་མེད་ནི་རེད། ཅིག་ཕ་མ་གི་བཙན་ནས་དེ་གི་གཉེན་སྒྲིག་ཡེ་དྲི་ཟེར་དྲི་ད་དེ་ཅིག་ཕ་མ་གི་བཙན་ནས་གཉེན་སྒྲིག་བརྩིས་ན་ཕྱིར་གི་དེ་རིགས་རྒྱུད་དེ་གི་དེ་ད་ཡར་འཕེལ་རྒྱུའི་དོན་དག་ཏག་ཏག་བསམ་བློ་གཏོང་དགོས་དྲི། དཔེར་ན་ཅིག་སང་བུ་ཟིག་གོ་ནི་ན་འགྱོ་དགོས་ནི་ན། དཔེར་ན་དེ་གི་ད་དེ་སང་གི་ཚ་བོ་ཆ་ས་ནང་དེ་བཟང་ང་ཡོང་དགོས། མྱི་འཇོན་ཐང་ཆེ་ཡོང་དགོས་དེ། དཔེར་ན་དེ་གི་རིགས་བཟང་ང་ཕ་བཟང་ང་དེ་མོའི་སང་ཟིག་ག་དེ་ག་ཞིག་གི་དེ་མོའི་གི་དེ་གི་དཔེར་ན་ད་ཅིག་ཆུང་མ་ཟིག་དེ་གི་བཙའ་རྒྱུ། ཆུང་མ་བུ་མོ་ཟིག་ན་གནས་ཡར་སྟེར་དགོས་ནི་ན། མ་ར་ཁྱིམ་ཚང་དེ་གི་དེ་མི་རབས་མྱི་རྒྱུད་ད་དཔའ་བོ་མཁས་པ། ད་དེ་མོ་ཅིག་མ་ར་མྱི་རྒྱུད་བཟང་ང་ཅན་དེ་མོ་དེ་མོ་ཆེ་ག་བདའ་བ་འཇོག་རྒྱུ་ནི་མ་རང་ང་དེ་གི་ཆེ་འདེན་མེད་ནི་དེ་མོ་མེད་ནི། ད་དེ་མ་ཡིན་ན་ཕྱིར་གི་ཡག་ཡག་ས་བོ་རིགས་རྒྱུད་མི་ལ་ད་དེ་མོ་མྱི་བཟང་ང་དེ་མོ་སྐྱེ་དྲི། ད་གང་ལྟར་དེ་གི་ཡང་ད་དེ་རིང་ཁ་སང་གི་ཁ་ཕྱོགས་དང་བསམ་བློ་ད་དེ་ནི་ན་དེ་ཆ་ཅུང་ཟད་མི་འཚམ་ནི། རང་དབང་ར་ཙི་མེད་ནི་རེད། ད་དེ་དེ་མི་འཚམ་རེད། དེ་མི་ད་ཅང་ཅང་མི་འཚམ་རྒྱུ་ཀྱག་ཀྱི་ད་བ་མི་ཤེས། ད་ནི་རང་དབང་འདྲ་མ་བོ་ཙི་གི་དེ་མི་ཉིན་གི་ཨ་ཙི་སྡུག་ཆེ་གི་བཟོས་ཏེ། མདོར་ན་དེ་གི་རིགས་ཚང་མ་ཧ་ར་ལད་ཀ་བཞག་དེ་གི་ཅིག་མེད་ནི་ཚ་དྲི་སྡུག་ཆེ་ཟིག་གི་དེ་གི་འོ་ད་དེར་གི་རེད། འོ་ད་དུར་ཟེར་གྱི་དེ་དེ་མོ་ཟིག་རེད། དེ་ཆ་དེ་གི་མི་ལུས་སྐྱ་ད་དཔེར་ན་དུར་དུ་དུར་གི་ཁུར་ག་དུར་ལྔ་དེ་ཡི་ཧ་མ་ནོར་ནི་དེ་མོ་དེ་གི་དགོས་ཟེར་ནི་རེད། ད་ཕྱིར་གི་ཞིག་ཆོ་འཕྲུལ་དྲ་ནི་མི་བྱ་དེ་ཁྱེད་རྣམ་པའི་ཁ་པར་ཆ་ག་དེའི་དུ་ན་གནམ་གྲུ་འགྲིག་གི་བཏང་ཆོག་རྒྱུ་ཡ་ཁ་དེ་གི་དེ་ཅན་པོ་བཞག་ན་དེ་གི་ཨ་ལ་ཆི་ཟེར་དེ་ཨ་ལ། ཨོ་འཕུར་སྐྱོད་རྣམ་པ། ད་གནམ་གྲུ་གི་རྣམ་པ་ཟིག་འོ་ཀྱི་ཅན་པོ་དེ་ཡི་བཞག་དུས་དེ་ཡོང་གོ་མ་རེད། དེར་གི་བཞག་ན་དེ་ཨ་ཙི་བདེ་ག་དེ་ཨ་གཏམ་གྲུ་གང་མ་བ་དེ་ས་རུ་ཤི་བཞག་ནི་ན་དེ་ཆི་མི་ཆུ་ཁྲུད་སྐབས་ཆ་འདི་ཆ་ཤི་བཞག་ན་དེ་གི་ཡང་ཅིག་འདི་ན་དགྲ་བར་གོ་ནི་ད་འདི་མི་བྱ་བར་ཁྱི་དེ་ཨ་ཙི་མི་ཡག་གི་དེ་རྗེས་མ་ཚང་མས་དེ་གི་ཁ་པར་ཆ་ག་ཡི་རབ་ན་མ་བཟུང་ད་བཟུང་ད་ཡོང་གོ་ས་ག་རྐུན་མས་ཁྱེར་འགྱོ་ས་ག་ད་བཟུང་ན་དེ་གི་ཡང་མིན་ན་དགྲ་མེད་ནི་བཞག་ག་དེ་བར་གོ་ནི་ན་དེ་གི་དེ་འཕུར་སྐྱོད་གི་རྣམ་པ་ཡི་དེ་གི་དགྲ་བར་ནི་ན། དེ་མིན་ན་དེ་གི་བཟང་ས་གོ། ད་དུར་རེད། དེ་གི་དུར་འཇུག་ཟེར་གྱི་དེ་དུར་ཟེར་གྱི་དེ་ད་དེ་ས་ན་བཟང་འཇམ་གི་སྐབས་བཤད་ལོང་གི་ད་དུར་ལྔ་ཟེར་གྱི་ཡོད་དྲི་ན། དེ་རེད། རོ་དེ་གི་ད་ཁིར་ག་རོ་ལས་ལུགས་མང་བོ་ཡོད་རེད། དེ་ཆ་བཤད་གི་ད་དེ་གི་རོ་ལས་ལུགས་མང་བོ་དེ་གི་དུར་ཁྲོད་ད་འཇོག་ལུགས་དཀར་རྩི་འདེབས་ལུགས་དེ་མི་ཡག་གི། ད་ངར་ཆེན་འདི་ད་རེས་རྒྱས་བཤད་ཙི་གི་ང་མ་ཧུ་སྟོན་ཐུབ་སོང་ན་སང་ནངས་མོ་ན་བཟང་རྒྱུ་གི་སྐབས་ངར་ཆེན་དེ་ཆི་ག་ཁྱད་པར་དུ་ད་རུང་འདིའི་དེ་གི་མོ་ན་དཀར་རྩི་འདེབས་ལུགས་ཟེར་གྱི་བཟོ་རེད། དེ་ཆ་སོ་ཤེས་ན་དེ་གི་དེང་སང་རོ་མང་ཆེ་བ་ཟིག་དེ་གི་ཅང་མདོ་ཁམས་འདིའི་སྨད་འདིའི་ཁ་ཉིན་དག་ཉིན་འདིའི་མང་ཆེ་བ་ཟིག་རོ་དུར་ཁྲོད་ནང་སྐྱེལ་གཏོང་དགོས་རེད། ཡོད་དུས་རུས་པ་རེ་མི་ཅང་མེད་རེད། དེ་འདི་ད་རུས་པ་བཞིན་ཁྲག་བླུགས་གཏོང་དགོས་རེད། བཞིན་ཁྲག་བླུགས་ད་འདི་ཆགས་མེད་རིན་པོ་ཆེ་སོང་བ་ད་དེ་དཀར་རྩི་དེ་ཀྱག་ཀྱི་ཟིག་བཏབ་ན་དེ་གི་དེ་སང་ཧ་ལས་པ་ཡར་རྒྱས་འགྱོ་ནི་རེད་ཟེར་ཡག་གི། ད་དེ་ཆོ་ག་དེ་མ་ཆ་ཟིག་ཡོད་ནི་ཟིག་དེ་མི་ཟིག་རེད། ད་དེ་གི་ཅིག་ཅིག་བ་རི་ན་ཁྱེད་རྣམ་པའི་དེ་སོ་རྗེས་མ་དེ་མི་ཆ་ག་སོང་ན་དེ་ཆ་ཁྱིམ་ཚང་ང་དེ་གི་དེ་བཀྲ་ཤིས་པ་ཡོང་གི། རིགས་རྒྱུད་དེ་གི་ཡག་པ་ཡོང་གི། དེ་མི་ཕན་ཐོགས་ཡོད་ཟེར། དེ་དཀར་རྩི་དེ་རུས་པ་དེ་གི་ད་ཤོག་གི་དཀར་རྩི་དེ་ནང་ད་རུས་པ་ཁོག་སྟོད་གི་རུས་པ་ཁོག་སྨད་གི་རུས་པ་ཁིར་ག་ནོར་ཀ་མི་འབྱུང་བ་ཡག་དེ་མི་བཞག་དེ་ནང་ཁིར་ག་དེ་གི་དུར་རྫོང་ཟེར། དེ་གི་རྫོང་ཚང་མ་དེ་གི་བཞག་དེ་གི་འདོན་རྒྱག་དུར་གི་ནི་ས་དེ་གི་ཚད་ལྡན་དེ་ནི་ས་བ་རུས་ནི་ཕོ་ཆ་གཡས་བཞག་མོ་ཆ་གཡོན་ན་བཞག་ད་དེ་སང་གི་ཁིར་ག་བྲ་ནང་སྐྱིད་ཆེ་འོག་ལ་ད་བཞག་དེ་གི་ཤུ་ད་ར་གཡས་ཕྱོགས་ས་ད་ར་དེ་གི་ཕོ་གཞོན་རིམ་ཆ་ག་རྗེས་མ་ཡ་ར་ཚང་མ་ཁིར་སང་ཤི་ཤི་བ་ར་དེ་ཡ་ར་དུར་ཁྲོད་ནང་དེའི་ས་གཅིག་དེ་ཡ་ར་རུས་འཇོག་རྒྱུ་རེད། ས་ཡོག་འོ་དེ་བུད་མེད་ཚང་ཆེན་པོ་དེའི་གཡོན་ས་ད་ར་མ་ར་བསྒྲིག་གི་ནི་ཁིར་གི་ཡ་དེ་གི་བང་སྟེ་གྲ་བཞག་ལྗོན་ཤིང་བཙབ་བཏབ། དེ་མི་ཡི་དེ་ད་དེ་སང་གི་མྱི་རྒྱུད་དེ་དག་ཡར་བུད་སྐྱོ་བ་གི་དེ་ཡར་རྒྱུ་ཡར་ཇེ་ཐར་དེ་གི་ཁབ་ལས་ཇེ་ཐར་དགྲ་གི་ཁ་བ་མི་འགྱོ་རྒྱུ། བཤད་ཁ་གཏམ་སྡུག་མི་ཡོང་རྒྱུ། དེ་འཕྲོ་དེ་གི་ཅིག་ད་ལོངས་སྤྱོད་རེ་ཅིག་ཐོབ་རེ་དེ་གི་དཔེར་ན་ཁར་ཇི་དེ་མི་ཆག་ན་ཆག་ནམ་ཞིག་དེ་མི་ཆག་ཅིག་གཏམ་ཁར་ཇི་བརྫིས་ནི་འདྲ་འདྲ། དཔའ་བོ་བརྫིས་ནི་འདྲ་འདྲ་ཆ་གཅིག་གི་ཡོད་དགོས་རྒྱུ་འཇོག་ནི་ན། བོད་གི་ཁྱད་པར་དུ་བོད་གི་གོམས་སྲོལ་གི་ནང་དཔའ་བོ་ཟེར་རྒྱུ་དེ་དེ་མི་རིགས་གཞན་གི་བྲིས་ནི་ཅིག་ལོ་རྒྱུས་ནང་བཤད་ད་གི་ན། རྒྱ་ནག་གི་དེ་ཐང་གི་དེ་ལོ་རྒྱུས་གི་ནང་ན་བོད་ཟེར་རྒྱུ་དེ་གི་ཁར་ཇི་ད་ནི། དཔའ་བོ་ཡོད་ནོ་དེ་ཁྱིམ་ཚང་མྱི་བྲི་ཤི་ཡོད་ནོ། ཁྱིམ་ཚང་གི་ཁྱིམ་ན་ཁྱིམ་རྒྱུད་ན་རྒྱག་རེས་དེ་ཡར་བྲེ་ཤི་སོང་ནོ། དེ་གཅིག་གཅིག་གི་ཧ་ལས་པའི་ཁྱིམ་ཚང་དེ་གི་ད་ཐུན་མོང་འཇོག་ནི་རེད་ཟེར་ཡ་ཁ་དེ་གི་ཧ་ལས་པ་དེ་དེ་ངར་ཅིག་འབྲོག་པ་གི་གཏམ་དཔེ་གི་ནང་དེ་མི་ཟེར་ཁྲིམས་ན་ཅིག་ཁོང་ཅིག་ཤི་ཤི་བྲེ་གི་སྐྱེ་སྐྱེ་སྟག་སྐྱེ་ཤི་ཤི་བྲེ་ཤི་སོང་ཏག་ཏག་ཡིན་ཟེར། དེ་གི་ད་ཅིག་བར་གོ་དེ་དཔའ་བོ་ཡིན་ཟེར་ཅིག་གི་རྒྱུ་མཚན་རེད། དེ་མི་ཟེར་རེད། ད་དེ་ཆ་དེ་གི་བོད་གི་བསམ་བློ་རེད། དེ་མི་དེ་མི་ཆ་ཡོང་སྐྱེ་དཔའ་བོ་ཡོང་སྐྱེ་དེ་མི་ཡོད་ཟེར་དེ་གི་བཤད་ད་གི། ད་དེ་དེ་མི་ཡོད་ན་ཐང་ད་ཕྱིན་ན་རིགས་རྒྱུད་དེ་ཧ་ཡོད་ན་ཧ་ལས་པ་ཡག་ས་ཡོད་ན། དེ་གི་འུ་ཅག་འདི་མི་རབས་དེ་གི་བོད་འཇིག་ཚོགས་སོང་ནས་ན་ནི་ད་ཅང་ཡོང་ན་ཆོག་མང་འདི་ག་འདི་ཡ་ར་བ་གི་ང་མ་བ་ཚ་དྲི་ཟེར་གྱི་ཡོད་དེ་ནི་ཡོད་མ། ད་རུང་མ་འོངས་པ་ན་བུ་རབས་ཚ་རྒྱུད་ཟེར་གྱི་རིམ་གྱིས་རིམ་གྱིས་དེ་གི་ཡོང་དགོས་རེད། དེ་འདི་དེ་གི་བུ་རབས་ཚ་རྒྱུད་རང་རང་གི་ཉེ་རང་གི་སྟེང་གི་ཉེ་འབྲེལ་གི་སྟེང་གི་ཉེ་བུ་རབས་ཚ་རྒྱུད་རེད་ན་འདྲ། ཕྱིར་བོད་མི་རིགས་གི་བུ་རབས་ཚ་རྒྱུད་རེད་ན། འདི་མི་ཆ་ག་དེ་གི་འདི་མི་གི་ལག་ལེན་ཆ་དེ་གི་ནུབ་འདྲ་འགྱོ་བོ་རེད་ན། དེ་མི་འདི་ས་ནང་ངར་ཅིག་གི་འདི་དཀར་རྩི་དེབ་ལུགས་ཟེར་ནི་འདྲ་འདྲ། ད་འདི་མི་ཆ་ཞིབ་མོ་སྦྱངས་ན་ཕྱིར་གི་ཡག་ཡག་ས་གི་ད་ན་ད་དེ་དུས་ཚོད་ཁོམ་ཞོར་དེ་ན་དེ་གི་ཆོག་གོ་རེད། དུར་ཟེར་གྱི་དེ་དུར་ཡ་དུར་ཞུགས་དེ་ངན་པའི་མཐའ་ཟེར། འོ་ད་དེ་དེ་གི་ད་དར་རྒུད་12ནང་གི་དེ་ནང་འདི་ཤི་བ་དུར་ཞུགས་གཉིས་ཀ་འདྲ་ཟེར་ན་དེ་གི་ཐ་མ་ངོ་མ་བོ་རེད་ཟེར། ད་དེ་གི་བཟང་དྲུག་ངན་དྲུག་དེ་མི་ཟེར་རེད། ད་དེ་དེ་གི་སྡེ་གི་འཇོག་ལུགས་འདྲ་ཟེར་ན་དཔེར་ན་ཡ་ད་ན་བཟང་ང་གསུམ་པོ་འདྲ་ཟེར་ན། རབ་ཅན་པོ་འདྲ་ཟེར་ན་དཀར་བོ་གསུམ་བཞག་འབྲིང་ཅན་པོ་འདྲ་ཟེར་ན་དཀར་བོ་གཉིས་བཞག་དེ་གི་ཐ་མ་ཅན་པོ་འདྲ་ཟེར་ན་དཀར་བོ་སྡེ་གི་དཀར་བོ་གཅིག་བཞག་དེ་འཕྲོ་དེ་གི་ངན་པའི་རབ་འབྲིང་ཐ་གསུམ་འདྲ་ཟེར་ན་དེ་གི་ངན་པ་རབ་ཅན་པོ་འདྲ་དེ་ངན་པའི་རབ་ཅན་པོ་དེ་དེ་གི་དེ་ནག་པོ་འདི་ཁྲ་བོ་ཡི། དེ་འཕྲོ་དེ་གི་ངན་པའི་འབྲིང་ཅན་པོ་དེ་ནག་པོ་གཅིག་བཞག་ངན་པའི་ཐ་མ་ནག་པོ་དེ་གི་གཉིས་སྡེ་གི་ནག་པོ་གཉིས་བཞག་དེ་མི་བཤད་ནས་ཡོད་དྲི། ད་འདི་སྡེ་གི་དར་རྒུད་དང་སྡེ་གི་འཇོག་དུས་དེ། ཡང་མིན་ན་དེ་མི་མི་ཡི་དག་གཞུང་མང་ཟིག་གི་ནང་ན་ད་མདོར་ན་ཁིར་ག་ཕྱིར་ཁིར་ག་ནང་གསེས་བཟང་ངན་ཟིག་ཤེས་ནི་རེད་མ་གཏོགས་ནམ། མདོར་ན་དར་རྒུད་དེ་གི་དེ་ངན་དྲུག་བབ་ཚར་ནས་བཟུང་སྟེ་ཁིར་ག་སྡེ་གི་ནག་པོ་གཅིག་ཡེ་ཆོག་འོ་བཟང་དྲུག་བབ་ཚར་ནས་བཟུང་སྟེ་སྡེ་གི་དཀར་བོ་གཅིག་འཇོག་རྒྱུ་དེ་རེད། ད་དེ་དེ་གི་དེ་ཡིན་ན་ཉང་གི་ད་ཕྱིར་གི་ལག་ལེན་གི་སྟེང་དེ་ཡི་ལྟར་ན་ཡག་རེད། དེ་ཡག་ཅི་བྱ་རོགས་ཟེར་དུས་དཔེར་ན། སྡེ་གི་དཀར་བོ་གསུམ་བཞག་ན་གཉིས་བཞག་ན་དེ་བཤད་པ་མེད་གི། ད་བོད་གི་རྩིས་གི་ནང་ན། འོ་དར་རྒུད་གི་སྡེ་གི་དཀར་བོ་གསུམ་བབ་བཞག་དུས་བཤད་པ་འདོར་ཟེར། ད་ཁིར་གི་དར་རྒུད་བཟང་དྲུག་བབ་བཞག་དུས་བཟང་དྲུག་བབ་བཞག་དུས་དར་རྒུད་དར་བ་ཅན་པོའི་ནང་བུད་སོང་རེད། དེ་མ་གཏོགས་དེ་གི་འོ་ད་དེ་གི་གསུམ་འོ་ནི་ད་ནང་གསེས་གི་ད་མི་ནོར་སྐྱ་ཚིག་ཡོད་དྲན་ན་གསུམ་བབ་ད་འདི་འོ་རབ་ཅན་པོ་ཡིན་ཟིག་བསམ་རྒྱུ་དེ་མི་བཟོ་དྲི། ད་ད་དུམ་ཉང་ཡི་གེ་བརྒྱབ་བཞག་ནས་ན་ཁིར་གི་རྩིས་ཡོང་དུས་དང་ད་རྩིས་མཁན་ཁིར་གི་ན་གོ་འོང་དྲན་ན། འོ་ད་དེ་དར་བ་ལས་བྱེད་གཉིས་ཀ་རེད། འོ་འདི་བཟང་པོའི་རབ་རེད་བསམ་རྒྱུ་དེ་དཀར་བོ་མ་བཞག་ན། དེ་བཞག་བཞག་ནི་གི་ཅང་དེ་དེ་ཁ་མར་གི་དེ་གི་འགྲེལ་བཤད་ལོགས་སུ་ཅང་ཡོད་ནི་མ་རེད། སྡེ་གི་དཀར་བོ་གཅིག་གི་འཐུས་བསྡད་ཡོད་ནི། འོ་ད་དེ་མི་འདྲ་འདྲ་རེད། སྡེ་གི་འཇོག་ལུགས་དབང་དུ་བྱས་ན། ཤི་བ་དུར་ཞུགས་ངན་པའི་མཐའ་ཟེར། ད་དེ་དག་རྣམས་ཀྱང་རིམ་པ་བཞིན་ཟེར། ད་ཡུག་དབུགས་རྒྱུ་ནས་བཟུང་ནི་འདི་ཆ་རིམ་པ་བཞིན་བཞག་དགོས་མ་རེད། འོ་འདི་བླ་གི་ལྟར་བཟང་དྲུག་བཞག་རུང་རེད་ང་བ། དར་བ་ཅན་པོ་དེ་དེ་གི་གཏེར་ཆེན་རྙེད་ཟེར། ད་དེ་ཡག་གི་རེད། གཏེར་རྙེད་ཟེར་ན་ད་ཅིག་དེ་གི་མ་བསམ་ས་ནས་ཅིག་ཁིར་ག་རྒྱུ་ཐོག་ག་བརྒྱབ་བཞག་ནོ། ད་གཏེར་རྙེད་ཟེར་དུས་བླ་མ་གཏེར་སྟོན་ཟ་ལོག་འཇོག་ཟེར་གྱི་དེ་མ་རེད། དེ་ད་ཆི་བ་ཡིན་ན་ནི་དེ་གི་ཁིར་ག་ཅིག་དཔལ་འབྱོར་གི་སྟེང་ང་ཐོན་ནོ་གི་ཟེར་གྱི་འདྲ་བོ་ད་ཅིག་དེ་མི་རེད། དེ་གཏེར་ཆེན་རྙེད་དང་རྒྱུན་རིང་བ་ཟེར། དེ་གི་ལས་བྱེད་འདྲ་ཟེར་ན་རྒྱུན་རིང་བ། ད་དེ་རྒྱུན་རིང་བ་ཟེར་ན་ད་ཁིར་ག་དེ་གི་མུ་མཐུད་དུ་བྱ་བ་ཆི་ཟིག་ཡིན་ན་ར་ཡུན་རིང་བ་དེ་གི་སོང་ནོ་རྒྱུན་རིང་བ། བསམ་འགྲུབ། གསོ་ཐབས། གསོ་ཐབས། གསོ་ཐབས་600་དང་འདི་གསོ་ཐབས་ལ་ཡིན་ནོ། གསོ་ཐབས་ཅན་པོ་ན་ཟེར་ན། ལུས་རྫོགས་བཙོས་པ་རེད། བཙོས་པ་ན་ཟེར་ན་གསོ་ཐབས་ཟེར། བཟང་ང་ཞིག་ནང་གི་ཕྱིར་བཟང་ང་ངོ་མ་བོ་མ་རེད། ད་འདི་ད་གསོ་ཐུབ་པ་ཟེར་རེད་ཟེར། རིམ་གྲོ་ཡི་བཅོས་ཀ་ཡི་ད་ན་དེ་གི་གསོ་རྒྱུ་ཡག་གི་ཟེར་གྱི་འདྲ་བོ། འོ་དེ་དེ་ཟེར་གྱི་འདྲ་གསོ་ཐབས། འོ་དེར་གི་མ་རོ་ཤི་ག་རེ་ཆིག་ཟིག་ད་འོ་གཏེར་ཆེན་གཉིས་དང་རྒྱུན་རིང་ང་གཉིས་བཟང་ང་གཉིས་ཀ་རེད། བསམ་འགྲུབ་གསོ་ཐབས་གཉིས་ཀ་འབྲིང་གཉིས་ཀ་རེད། བདེ་བ་ལྡན་ལོངས་སྤྱོད་ཆེ་ཐོབ་གཉིས་ཀ་དེ་འདིའི་གསོ་ཐབས་དེ་ག་རེད། བཟང་ལུས་དར་བ་ལུས་བྱེད་བཟང་པོ་རུ་ཁྲིད་གོས་གྱོན་རེད། འོ་གོས་གྱོན་འདྲ་ཟེར་ན་དེ་གི་གསོ་ཐུབ་པ་རེད་ཟེར། དེ་གི་ཡ་ར་རིམ་གྲོ་གི་བཅོས་རྒྱུ་ཡོད་ནི་ཅན་པོ་དེ་མོ་རེད་ཟེར་གྱི་རེད། གསོ་ཐབས་བདེ་བ་དང་ལོངས་སྤྱོད་ཆེ་ཐོབ་དེ་གསུངས་ཟིག་ཡ། དེ་གི་དེ་དབུགས་ལེན་འདྲ་ཟེར་ན་སྐལ་བ་ཟད་པ་རེད་ཟེར། དེ་ཚེ་སྔོན་མ་གི་དེ་གི་སྐལ་བ་བཏང་བཏང་ནི་གི་སྐལ་བ་ཟད་པ་རེད་ཟེར། མངལ་གནས་འདྲ་ཟེར་ན་ཕྱིར་མངོན་གཏོང་བ་ཟེར། དེ་གི་ད་མངལ་གི་མངལ་ར་དེ་གི་ཐིམ་སོང་ནི་གི་ཕྱིར་མངོན་འདི་གཏོང་བ་རེད་ཟེར། དེ་འཕྲོས་དེ་གི་འདི་ག་རེ་མངལ་གནས་སྐུད་པ་ཟེར་རྒྱུ་དེ་དེ་གི་བྱེད་བྲལ་རེད་ཅེས་ཟེར་ཡ། དེ་གི་ན་བ་ཕུང་འགྱོད་ད་མི་འདོད་པ་བཏང་ཡོང་ནི་མྱིང་ཕུང་འགྱོད་ཟེར་ཡ། ཤི་བ་དབྱིངས་ཉམས། ད་ལྟ་མྱི་ཟིག་གི་ད་རེས་གི་ཁུར་གི་བྱ་བ་དེ་མོ་ཟིག་གི་སྟེང་བཞག་ནས་ན་ཤི་བ་ཅན་པོ་བ་བཞག་ན་ཆ་ཆོ་ཤི་སོང་ནི་མ་རེད། ད་ནི་ད་དབྱིངས་ཉམས་པ། མདོར་ན་བསོད་ནམས་དེ་གི་མེད་པར་གྱུར་སོང་ནོ་དེ་མོ་ཟིག་ཟེར་ནི་རེད། བསོད་ནམས་དང་དབྱིངས་ཟེར་རྒྱུ་དེ་ཕྱོགས་མགོ་གཅིག་འགྲིག་རེད། དེ་གི་རྒྱུན་ཆད་དེ་ཟིག་ད་བྱ་བ་གང་ཡིན་ན་ད་ཆོ་གི་འཕྲོ་མཐུད་ཀྱི་མི་ལག་རྒྱུ་དེ་མོ་ལོག་སོང་ནི་ཡང་རྒྱུན་ཆད་ཟེར། དེ་དེར་གཞུག་ཅན། དེ་ལྟར་བཟང་དྲུག་ངན་དྲུག་པོ། སྲོག་ལུས་དབང་ལོངས་ཀུན་ལ་སྦྱོར་ཟེར་ནི་རེད། སྲོག་གི་སྲོག་བ་དེ་གི་དར་རྒུད་བརྩི་རྒྱུ་རེད། ལུས་ཡ་དར་རྒུད་བརྩི་རྒྱུ་རེད། དབང་ཐང་དེ་རླུང་རྟ་དར་རྒུད་བརྩི་རྒྱུ་ཡོད་ནི་རེད། ཚང་མ་སྦྱར་དགོས་ནི་རེད་གསུངས་རེད། སྲོག་ལུས་དབང་ལོངས་ཀུན་ལ་སྦྱོར་ཟེར། འོ་ད་དེ་ཡན་ཆོད་གི་ཕྱིར་གི་ལོ་གི་དེ་གི་སྲོག་ལུས་འདི་དར་རྒུད་ཆ་ག་བཤད་དུ་ན་ད་སྤར་ཁའི་དར་རྒུད་ཙིག་བཤད་རེད་ཡ། སྟག་ཡོས་ཟིན་དང་རྟ་སྦྲུལ་ཀླུ། བྱ་སྤྲེལ་དོ་དང་ས་ཆུ་ཡི། ལོ་དྲུག་ཁམས་ནས་དབུགས་བླངས་ཏེ། བསྐོར་བ་སྤར་ཁའི་དར་རྒུད་ཡིན་གསུངས་རེད། ད་དེ་རང་རྩི་ལུགས་ཅུང་ཟད་མ་འདྲ་ནི་རེད། དཔེར་ན། ལོ་གི་སྟེང་བཞག་ད་ནི་དཔེར་ན། ཐམ་འདྲ་ཟེར་ན་ཁིར་ག་སྲོག་ལུས་དབང་ལོངས་སྟེང་གི་དབུགས་བླངས་ད་ནི་མིན། ད་དེར་གི་མེད། ང་དཔེར་ན་ལོ་སྟག་ལོ་བ་ཟེར་ཁ་ཤས། སྟག་ལོ་བ་ཟེར་འདི་འོ་སྟག་ཡོས་དེ་གི་འདི་ན་ཟིན་དང་ཟེར་བཞག་ནི་མིན། འོ་ད་ཟིན་གི་སྟེང་གི་དབུགས་བླངས་ཡི་དེ་གི་ད་འབྱོར་དགོས་རེད། སྟག་ཡོས་ཟིན་གི་སྟེང་གི་དབུགས་བླངས་ཡི། དབུགས་བླངས་ཡི་གང་བུད་སྐྱོད་དགོས་རེད་དེ་ད་ད་ལོ་གནམ་ལོ་གཏུག་བསམ་ན་ལོ་གཏུག་བསམ་ན་ལོ་གཏུག་དགོས་རེད། ད་དེ་ད་ཐམ་ཟིན་ནོ་ཨ་ན་མ་ན་རེད། རང་གི་ཅུ་ལོ་གཅིག་བརྩི་ནས་ན་ལོ་གཏུག་གཏོང་དགོས། ཟླ་བ་བརྩི་ནས་ན་ཟླ་བ་གཏུག་ཞག་བརྩི་ན་ཞག་ད་ཟིན་གི་སྟེང་གི་དབུགས་བླངས་དེ་ཟིན་ནི་ཤིང་མིན། འོ་ད་དེ་འདི་ཤིང་ད་ཤིང་དབུགས་སྤྲེལ་གྱི་བརྩི་དུས་སྤྲེལ་གི་སྟེང་ཨ་ར་བུད་སྐྱོད་དགོས་ནི། སྤྲེལ་གི་སྟེང་ང་སོང་ནི་དེ་གི་ད་ད་ལོ་གི་གནམ་ལོ་ལུག་ར། དབུགས་རྒྱུ་མངལ་གནས་ལུས་རྫོགས་བཙས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་དར་བ་ཟེར་ར། དེ་གི་ད་ད་ལོ་ན་ད་ལོ་སྟག་ཡོས་ལོ་བ་འདྲ་ཟེར་ན་ད་ལོ་དར་བ་གི་སྟེང་ཡོད་དེ་ཟེར། ད་སྤར་ཁའི་དར་རྒུད་སྐོར་ན། འོ་ད་སྟག་ཡོས་ལོ་བ་ཆ་ད་ལོ་ཡག་གི་དེ་དར་བ་གི་སྟེང་ན་ཡོད་དེ་ཟེར། འོ་ད་དེ་མོ་དེ་ཁིར་ག་ལོ་གཅིག་ག་བརྩི་ན་དར་གི། ད་ཟླ་བ་གཅིག་ག་བརྩི་ནས་ན་ཡང་ཁིར་ག་ཟླ་བ་གཏུག་བཞག་དུས་ད་གི་ཅིག་ད་རེས་མགོ་ཐོག་གི་ཟླ་བ་དེ་ད་ལུག་ར་ཡང་། འོ་ད་འདི་ཟླ་བ་དེ་ཡག་གི་ཡ། སྟག་ཡོས་ལོ་བ་ཟེར་ན་ཁིར་ག་ཡང་ལུག་རེད། དར་བ་གི་སྟེང་ན་ཡག་གི་ཟེར། འོ་ད་དར་གི་དར་གི་དཔེར་ན་ཟླ་བ་ཞག་སྤར་ཁ་གི་དེ་བཟང་ངན་དེ་ཡང་དེ་གི་ལོ་ལ་བཞག་དེ་བཞག་ར་བརྩི་རྒྱུ་ཡོད་ནི་རེད་གསུངས་ནི་རེད། བསྐོར་བ་སྤར་ཁའི་དར་རྒུད་ཡིན་ནི་གསུངས་ཟིག་ཡ། ད་དེ་ཚོ་དེ་འཇོག་འཇོག་རེད་གི་མི་གི་དེ་ཤོག་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས།